ཡ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་ངས་ངོ་སྤྲོད་ལབ་ནས་མི་འདུག་ཁོང་རྣམ་པ་ཚོ་ལ་འཚམས་འདྲི་ཞིག་ཞུ་ཆོག་པ་བྱས་རེད་བ། དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རིང་ཡང་བསྐྱར་བརྙན་གཅིག་གི་སྟེང་ནས་ཨ་ནི་ང་རང་ཚོ་མཁན་རིན་པོ་ཆེ་ཟི་ལིང་ཉི་མ་མཆོག་དང་ཨ་ནི་གླེང་མོལ་གྱི་ཨ་ནི་བརྙན་གཅིག་གི་ཟེར་ན་བསམ་སོང་། ཨ་ནི་དེ་ཡང་ད་ལྟ་ཁོང་མ་ལ་ཡ་ལ་ཕེབས་བསྡད་ཡོད་རེད། ཨ་ནི་ད་ལྟ་མཁའ་འགྲོ་རིན་པོ་ཆེ་ཚེ་རིང་དབང་མོ་མཆོག་དང་ཨ་ནི་མཁན་པོ་ཟི་ལིང་ཉི་མ་རེད། འདི་ནང་བཞིན་གྱི་ད་ལྟ་ང་ཚོ་ཇོ་བསྟན་འཛིན་བྱས། ཨ་ནི་བླ་མ་ཚེ་དབང་བྱས། དེ་བཞིན་དུ་བླ་མ་རྒྱ་མཚོ། ཨ་ནི་ཁོང་རྣམ་པ་ཚོ་ཕེབས་བསྡད་ཡོད་རེད། དེ་ཡིན་དུས་འདི་དང་གོ་སྐབས་བརྒྱུད་ནས་ད་རིང་མཁན་རིན་པོ་ཆེ་ང་ཚོ་ཟི་ལིང་ཉི་མ་མཆོག་ལ་ཨ་ནི་ད་བཅར་འདྲི་ཞུ་ནས་མི་འདུག་ང་ཚོ་ད་ཅི་ནུས་མི་འདོད་འདྲ་ཞིག་ཨ་ནི་མདོར་བསྡུས་ཅིག་ཞུས་ན་བསམ་སོང་། ཚོ་ཁོང་རང་ད་རེས་ཤྲི་ལང་ཀ་ལ་ཕེབས་སྟངས་ག་འདྲ་ཞིག་ཡིན་པ་དང་། དེ་བཞིན་དུ་འདི་གི་ཉམས་མྱོང་འདྲ་བོ་དང་མྱོང་ཚོར་འདྲ་དང་། འདི་ནང་བཞིན་གྱི་གུ་རུ་སྐུ་བཞེངས་སྟངས་ད་འདི་དང་འབྲེལ་བའི་སྐོར་ནས་གླེང་མོལ་མདོར་བསྡུས་ཅིག་ཡིན། ཨ་ནི་ཐམས་ཅད་ཐུགས་སྤྲོ་པོ་ཡོང་བའི་གི་སྨོན་འདུན་རེ་བ་གྲངས་མེད་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་མཁན་རིན་པོ་ཆེ་གི་ངོ་སྤྲོད་མདོར་བསྡུས་ཅིག་གནང་བྱས་ན་ར། ང་ཚོ་གཟིགས་མོ་ཡོངས་སུ་རྫོགས་པ་ལ་ར་ངོ་སྤྲོད་ཅིག་ད་ང་ཚོ་བློ་གཅིག་དོན་གྱིས་མ་ཤེས་ན་གསང་ཆེན་ཉེས་པའི་བཀའ་དེ་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་སོ། ད་ལྟ་གི་མི་ཤེས་པ་དེ་མི་ལ་ང་ཚོ་དཔེ་ཆ་ནང་ལ་ཡོད་ལབ་དང་ཡོད་ར་བ། མིང་དུ་བཏགས་པ་མ་ཚད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་ར་བ། འོ་ད་ཟིན་དུ་ནི་དེ་རིང་གི་ད་རེས་ངོ་སྤྲོད་མདོར་བསྡུས་ཅིག་ང་ཚོ་གཟིགས་མོ་ཡོངས་སུ་རྫོགས་པ་ལ་ངོ་སྤྲོད་མདོར་བསྡུས་ཅིག་གསུང་རོགས་གནང་ཞེས་ཞུ་ཡས་ནི། ད་ང་སྤྱི་དང་བོད་ལ་ཆུ་སྙོམས་པོ་དང་བཅས་པ་བྱས། བོད་ས་ཆ་ག་བ་ཡིན་ན། ཁམས་ནང་ཆེན། ཁམས་ནང་ཆེན་ར། འོ་ལགས་སོ་ལགས་སོ། ནས་1991 གཞུག་འགྲོ་བ་ལ་དེ་ནས་ཡ་བྲོས་བྱོལ་འགྲོ་ཟེར་ནས་མ་གཏོགས་དེ་ལས་ཀྱང་ཡར་ལ་འགྱོ་རེད་ལ། ཨོ་ལགས་སོ། ནས་རིམ་པས་ཡ་རྒྱ་གར་འབྱོར་གྱི་ཕར་ཕུང་ཤར་ནས་བཤད་གྲྭ་ཆ་ཚང་དང་དེ་འདྲ་ཅིག་ཐོན་ཏེ། དེའི་གཞུག་ལ་ད་གཙོ་བོ་ང་ལས་འགན་འགྲོ་ལོ་གསུམ་བཞི་གི་ཧ་ལམ་བཞེས་མ་ཟིན་ས་རེད། པར་ཁུང་གསུང་རབ་པར་ཁུང་ཁང་ནང་ཞབས་ཞུ། དེའི་རྗེས་སུ་ང་ཚོ་ཕར་ཚུར་ཕྱི་ལོགས་ལ་དེ་སུ་འགྲོ་ནི་དེ་འདྲའི་བྱས་ནས་ད་འདི་བསྡད་པ་ཅིག་དེ་འདྲའི་ཅིག་ཡིན། ལགས་སོ། དེ་ངའི་མིང་ལ་ཟི་ལིང་ཉི་མ། ཟི་ལིང་ཉི་མ་རེད་བ་ལ། ཨ་ནི་ད་ལྟ་ཁོང་སྐུ་འཁྲུངས་ས་དེ་ནང་ཆེན་བྱས་ར། ནང་ཆེན་བྱས། ཨ་ནི་ད་ལྟ་དགུང་ལོ་ག་ཚོད་ཕེབས་ཡིན་ན། 46། 46་ར། ཨ་ནི་ཁྱེད་རང་ད་ལྟ་ལོ་གསུམ་ཕྱོགས་གསུམ་མཚམས་ཡང་བཞུགས་ཚར་ཟེར་འདུག་ལོ་35་ཆུང་དུས་སུ་ར་བོད་ནས། བོད་ནས་རེད་བ་ལ། ལོ་15་གི་སྐབས་སུ་ལ་རེད། ལོ་15་སྐབས་སུ་རེད་བ། 16 17 18་ནས་ཡོད་རེད། ལགས་སོ། ད་ཕ་གིར་ལོ་གསུམ་ཕྱོགས་གསུམ་མཚམས་ནས་ཚུར་འདི་རྒྱ་གར་ཕེབས་རེད་བ་ལ། ལགས་སོ། ཨ་ནི་ད་ང་ཚོ་དཔལ་སྤུངས་ཀྱི་ད་བཤད་གྲྭ་ཐམས་ཅད་མཐར་ཕྱིན་རེད་བ་ལ། འདི་བྱས། དེའི་རྗེས་སུ་ད་གསུང་རབ་དཔེ་སྐྲུན་ཁང་ནང་ལོ་གསུམ་བཞི་གི་རིང་ཕྱག་ལས་གནང་རེད། ལོ་ངོ་བཞི་འགྲོ་རེད། ཨོ་ལགས་སོ། དེའི་རྗེས་སུ་ཡང་ཁྱེད་རང་ནམ་རྒྱུན་ཡང་བཞུགས་ས་དེ་སྦིར་ལ་བཞུགས་ར་ལ། འདི་ཆགས་དེ་ཡིན་ནི་ཕ་གི་ལ་ནང་ཆོས་ངོ་སྤྲོད་གནང་ཡ་འདྲ་དེ་འདྲ་ཡང་འདི་གནང་གི་ཡོད་རེད་ལབ་ནས་དེ་འདྲ་ཞིག་གོ་སོང་། འདི་ག་འདྲ་འདྲ་ཡིན་ན། རེད་རེད། སྤྱིར་བཏང་གི་ད་ང་སོ་སོ་ད་དྲ་རྒྱ་ནང་ནས་བོད་ནང་སྔོན་མ་འཕྲིན་ཕྲན་ཟེར་ཡ་དེ་ཡོད་སྐབས་སུ་ལ་རྒྱའི་ཐ་སྙད་སྐོར་དེ་ཚོ་ལ་ཕར་ས་ཨ་ནི་སོ་སོ་གི་དོ་སྣང་བྱས། ཨ་ནི་མི་མང་ཡར་ཞུ་ཡ་ལ་འབད་བརྩོན་བྱས། དེ་ཚོ་ཐོག་ཐ་སྙད་ནང་ང་ཚོ་འཕྲིན་ཕྲན་ཟེར་གི་རེད། རེད་ལ། དབྱིན་ཇི་ཐོག་ཝི་ཅེ་ཊི་ཟེར་གི་རེད། ལགས་སོ། དེ་ལ་མི་500་ལྷག་ཙམ་བྱུང་བ་རེད། དེ་འདྲའི་སྐོར་ལ་གཙོ་བོ་ཚོགས་པ་བྱས། གཙོ་བོ་དེ་ཚོ་སྐོར་ལ་ལགས་སོ་གི་ད་བོད་ཕྱི་ནང་གཉིས་ཀ་ལ་ཕན་ཐོགས་ཡོད་པའི་ཐབས་ཤེས་འདྲ་མང་པོ་བྱས། ཨ་ནི་ཤར་དང་ཞོར་ལ་ཚོགས་པ་ཁག་དེ་ཚོ་ལ་ཅིག་དྲི་བ་དྲིས་ལན་བགྲོ་གླེང་འདྲ་བོ་བྱེད་ཡ་དང་། དམིགས་བསལ་གྱི་སུམ་རྟགས་དག་གསུམ་སྐོར་ལ་ཅིག་དྲི་བ་དྲིས་ལན་འདྲ་བོ་དང་། ཨ་ནི་དེ་ཚོ་ལ་འབད་བརྩོན་འདྲ་བོ་བྱས། ཐ་སྙད་འདྲ་ཡིན་ན་ཡང་ཅིག་ཐ་སྙད་ཀྱི་ཐོག་ནས་པར་རིས་འདྲ་བོ་དང་། ཐ་སྙད་ཀྱི་ཐོག་ནས་སྒྲ་ཟེར་འདྲ་བོ། ཐ་སྙད་ཀྱི་ཐོག་ནས་ བརྙན་ཟེར་ཡ་འདྲ་དེ་ཚོ་མཁོ་སྤྲོད་བྱས་དེ་ཚོ་ལ་ཚོགས་པ་མིན་ད་དེ་ཁ་པར་ནང་སོ་སོ་སོ་ལས་ཀ་ཆུང་ཆུང་འདྲ་མང་པོ་བྱས། ཨ་ལགས་སོ་ལགས་སོ། ད་འདི་འདྲས་བྱས་ད་བོད་ནང་ལོགས་ཆ་བཞག་བྱས་ན་དེ་འདྲ་ངེད་ཀྱི་གཙོ་བོ་མ་ཎི་དུང་སྒྲུབ་ཚོགས་པ་དེ་རེད་ཅེས་གཙོ་བོ། ཨོ་ལགས་སོ། ད་འདི་ཚོ་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དང་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་དྲིས་ལན་བྱས། དེའི་ནང་ནས་བོད་མདོ་དབུས་ཁམས་གསུམ་གྱི་མཁས་དབང་མང་པོ་ཡོད། ང་རང་གས་མ་ཤེས་ན་ཡང་ད་ཁོང་རྣམ་པས་ཡོད་ནས་རེད་ཡང་ལགས་ང་ཚོ་སློབ་སྤྱི་ཡག་པོ་རག་དམིགས་བསལ་ང་ཚོ་དང་ཐང་ཁག་གི་ལོ་རྒྱུས་དེ་འདྲའི་གི་ཐོག་ལ་ཕར་ཚུར་དྲི་བ་དྲིས་ལན་མཁས་དབང་མང་པོ་ཡོད། དེ་ཚོའི་ཐོག་ལ་རྒྱུས་ལོན་བྱེད་ཡག་འདྲ་བོ་དང་དེ་ནས་ད་གཙོ་བོ་ནང་ཆོས་སྐད་དང་ཡི་གེ་སུམ་རྟགས་དག་གསུམ་དེ་ཚོའི་ཐོག་ལ་སོ་སོ་གི་དེ་གང་ཐུབ་ཐུབ་ཐོག་ནས་དེ་ཕན་ན་བསམ་པའི་ཐོག་ནས་ད་ལྟ་ཡིན་ན་ཚོགས་པ་དེ་འདྲའི་ཡོད། དེ་ནས་མ་ཎི་དུང་སྒྲུབ་ཅིག་ཚོགས་པ་བཙུགས་དེ་ཞོར་ལ། དེ་ནང་ནས་མ་ཎི་གཅིག་པུ་མ་རེད། བཛྲ་གུ་རུ་ཡོད་རེད། དེ་ནས་དམིགས་བརྩེ་མ་ཡོད་རེད། རེད་ལགས། ཡིག་བརྒྱ་ཡོད་རེད། བདེ་སྨོན་ཡོད་རེད། ད་སྒྲོལ་མ་གི་ཚོགས་པ་ལོགས་ཀ་ཡོད། ད་དེ་འདྲའི་རེད་ཚོགས་དེའི་ཞབས་སུ་ཞོར་ལ་ཏོག་ཙམ་བཙུགས་དེ་འདྲས་བྱས། ད་ཕྱིས་ཕྱིས་སུ་ལ་ད་ང་ཚོ་སྤ་གོང་ཤེས་རབ་གླིང་ལ་ནམ་རྒྱུན་བསྡད་དེ་གཉིས་ཀ་ཨ་ཅག་ཅིག་ཡོད་རེད། ད་རིན་པོ་ཆེ་གི་ད་སློབ་མ་འདྲ་བོ་རེད། སི་ཏུ་རིན་པོ་ཆེ་གི་སློབ་མ་འདྲ་བོ། མོ་རང་འདྲ་བོ་ནི་ཆོས་པ་རྣམ་དག་རེད། མོ་རང་གིས་ནི་ད་ངེད་ཀྱི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་གང་ག་ས་ཧ་གོ་གི་རེད། ཡིན་ཞིག་ད་བཙན་བྱོལ་ནང་ན་དེ་འདྲས་ཅིག་བྱེད་ཐུབ་ན་དཔེ་ཡག་པོ་འདུག་རེད་རེད་རེད། དེ་ནས་ངས་བསམ་བློ་བཏང་དང་པོ་ང་ལས་ཀ་མང་པོ་ཞིག་གཅིག་མ་བརླག་མ་གི་དེ་གཉིས་བྱས་དེ་ན་ཡག་པོ་མི་འདུག་བསམ། རེད་ལགས། དེ་ནས་བསམ་བློ་བཏང་ཁོང་ཚོ་ཀུན་སློང་རྣམ་པར་དག་པ་དེ་འདྲས་རེད། མི་མང་པོ་བྱས་ཁོང་ཚོ་གི་མི་ཚོ་དང་ད་ལྟ་མ་ཎི་ག་ཚད་བསགས་ཐུབ་ཐུབ་བྱེད་ཀྱི་ཡིན། ང་ཚོ་ལ་གཅིག་དེ་འདྲས་བྱས་བྱེད་མཁན་དགོས་ཀྱི་འདུག་འགོ་ཁྲིད་མཁན་ཅིག་དགོས་ཀྱི་འདུག་ད་ཁྱེད་འདྲ་བོ་ཅིག་མེད་ན་དེ་ང་ཚོ་ཕེར་ཡོང་གི་མི་འདུག་ཟེར། ང་ཚོ་སེམས་ཤུགས་ནི་ཡོད་ཟེར། འདུན་པ་ཡོད། རེ་བ་ཡོད་ཟེར། ད་མང་པོ་རེ་ཆགས་འགྲོ། ད་དེ་འདྲ་ཅིག་ད་ངས་དེ་འདྲ་ཅིག་བྱས་ཀྱང་ངས་ཀྱི་མ་ཎི་རྩིས་ལེན་ཡག་དང་འདི་ཤ་དང་ཞོར་ལ་དེ་ནས་ད་ལྟ་བཀྲ་ཤིས་ལྗོངས་རྟོགས་ལྡན་རིན་པོ་ཆེ་བཞུགས་ཡོད་རེད། ཤེས་རབ་གླིང་ནས་བླ་མ་རུ་ལ་མཁན་པོ་དེ་འདྲ་བཞུགས་ཡོད་རེད། དེ་ནས་ད་གཙོ་བོ་ང་དང་ད་ལྟ་ཚོགས་གཙོ་དང་དྲུང་ཡིག་བྱས་དེ་ཚོ་གི་འགོ་ཁྲིད་འདི་འདྲ་བྱས་དེའི་ཞོར་ལ་དེ་ནས་ཀྱི་དུས་ཚོད་ནང་ཁོམ་ལ་ཀྱི་ནང་ཆོས་ཐོག་ནས་གཙོ་བོ་ངས་དྲི་བ་དྲིས་ལན་བྱས་ལ་ཡོད། དེ་ཅིག་ང་ཚོ་ལ་ཕན་ཐོགས་ཡོད་དེ་ག་ས། ཡིན་ན་ཤ་དང་ཞོར་ལ་ཡང་ག་རེ་ཕན་ཐོགས་ས་བཏང་ནས་དེ་འདྲ་ཅིག་རྒྱ་ཆེན་པོ་དུ་མ་རེད་དེ། ད་སྤྱི་ཚོགས་ལ་ཕན་པ་དེ་འདྲའི་འགྲོ་བ་ལ་གང་ཐུབ་ཅི་ཐུབ་བྱེད་དང་། ད་གཙོ་བོ་བི་རི་ཅོང་ད་ར་དེ་ནས་བཀྲ་ཤིས་ལྗོངས་གསོལ་ཇ་ལས་བྱེད་ཡིན་རྒྱུ་ད་མང་པོ་ཡོད་རེད། ཡོད་རེད་དེ་དེ་ཅིག་བི་གའི་ཚོགས་པ་ནང་ན་མང་པོ་ཅིག་དུས་ཞུ་ཞུ་ད་ལྟ་ཡོད་མ་རེད་དེ། ཡིན་ན་ཡང་ད་དེ་དང་འབྲེལ་བའི་ཐོག་ནས་ཀེ་ན་ཌ་རེད། ཡོ་རོབ་རེད། ཨ་རི་རེད། ག་ས་ག་ནས་ཡང་དེ་འཐུས་མི་འདྲ་བོ་ཟེར་ན་མ་རེད། རེད་ལ། བོད་ནང་ལོགས་ནས་ཡ་ད་ལྟ་དེ་འདྲའི་སྤྲད་ཐུབ་ལེན་མ་ཎི་དེ་ཚོ་གྲངས་ཀ་ལེན་ཐུབ་ཡ་དེ་འདྲ་བྱས་ཡོད། ད་ཉི་མ་15་གི་རིང་ལ་ང་ཚོ་གི་གྲངས་ཀ་རྒྱག་གི་ཡོད། མཚམས་མཚམས་ན་ཉི་མ་15་གི་སྐབས་སུ་ལ་དུང་ཆག་འགྲོ་གི་འདུག་མཚམས་མཚམས་ན་ཡང་ས་ཡ་20 30 40་དེ་འདྲའི་ཆགས་ཀྱི་འདུག་དེ་ནས་བོད་ནང་ལོགས་དེ་ཡང་མ་བསྡོམས་ནས་ད་ལྟ་ངའི་ཁ་པར་འཁོར་མེད་མ་གཏོགས་ཀྱི་ཁོང་ཚོ་ཕ་གི་ལ་ད་ལྟ་གསེར་རྟ་བླ་རུང་གི་ད་ལྟ་མཁན་ཆེན་ཅིག་རེད། ཁོང་གིས་ཡར་བརྒྱུད་སྐུར་བྱས་པའི་དུས་སྐབས་སུ། ད་ཉི་མ་15་གོང་ནས་རྣམ་པ་བལྟས་ཀྱི་འོས་འཚམ་དང་ད་གྲངས་ཀ་མང་པོ་རེད། དེ་འདྲ་དུང་ཕྱུར་དུང་ཕྱུར་ས་ཡ་ས་ཡ་འབུམ་འབུམ་དེ་འདྲའི་གྲངས་ཀ་ཡོད། ད་ལྟ་ཆ་ཚང་ཡོད་རེད། ཨོ་དེ་འདྲའི་ཅིག་གྲངས་ཀ་ཅིག་ད་དེ་འདྲའི་ཅིག་ཆང་གི་ཆུང་བ་ཟེར་གི་མ་རེད། སོ་སོ་དུས་ཚོད་དེ་འདྲའི་ཅིག་བརྒྱུད་ནས་ཅིག་ཕན་ཐོགས་ཐབས་ལ་གང་གང་ཡོང་ཅིག་ཡོད་ཅིག་ལྷག་པར་དུ་ཕ་གི་གི་ད་གྲོང་པ་ཁྱིམ་མཚེས་དེ་ཚོ་མང་ཆེ་ཧ་གོ་རེད། དེ་ཚོའི་ཐོག་ནས་ཡང་སྐབས་འགའ་ལ་ང་ཚོ་འདུ་འཛོམས་དང་དེ་འདྲའི་གི་སྐབས་སུ་ལ། མཉམ་དུ་འཛོམས་བྱས་ཁོ་རང་ཚོ་དྲི་བ་དྲི་དགོས་ཡ་འགྲོ་དང་ཡང་ངས་མ་ཤེས་ཡ་འགྲོ་དེ་འདྲའི་འགྲོ། ད་ལྟ་གང་ལ་གང་འཚམ་གྱི་ལུང་པ་སྤོ་བསྡད་ཡ་དེ་འདྲའི་རེད་མ་གཏོགས་ཀྱི་ཞུ་ཡི་ཞུ་དེ་འདྲའི་སྐད་ཡོད། ད་སྤྱིར་བཏང་གི་ངས་ལབ་ན་ད་ཞུ་ཞུ་ལབ་ཡ་ཅིག་ད་ཡོད་རེད་བསམ་གྱི་མི་འདུག་ར། འཇིག་རྟེན་འདི་ནང་ལོགས་ལ་མི་སུ་འདྲ་ཅིག་ཡིན་ནའི་སོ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 ་གི་ག་རེ་ཟེར་དགོས་རེད། ནུས་པ་ལ་དཔག་པའི་ཅིག་ང་ཚོ་གི་ལས་ཀ་ལས་ཀྱི་ཡོད་རེད་ར་ལ། ཁ་པར་དུ་ཅིག་ནང་དུ། ལས་ཀ་ཅིག་ལས་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་བསམ་པ་དགེ་དང་མི་དགེ་བྱེ་བྲག་ལས་ཟེར་གྱི་ཡོད་རེད་བ། ད་དགེ་སྡིག་ཆེ་ཆུང་གཟུགས་བརྙན་བརྗེད་མི་འགྲོ་ལ་ནང་བཞིན་གྱི་ང་ཚོ་གཙོ་བོ་དེ་མི་ལ་ཕན་ཅིག་ཐོགས་སོང་ན་ད་འདི་ལ་ག་རེ་ཟེར་དགོས་རེད། ཡག་པོ་དང་སྡུག་ག་ཟེར་གྱི་ཡོད་མ་རེད་བ་ལ། ཕན་ཐོགས་ད་ལྟ་ཡང་གྲངས་ཀ་བཏང་དང་བཏང་ཤེས་པ་རེད། ལགས་སོ་ལགས་སོ། འདི་བྱས་ཏེ་དེ་ཁ་སང་དེ། ཁོ་ཚོ་ངས་ས་ཡ་དང་དུང་ཕྱུར་ཟེར་ཞུས་ཡོད། ད་ངས་ཁ་ཤས་བསུབ་ཞུས་ན། ལགས་སོ་ལགས་སོ་ལགས་སོ། འདི་བྱས་ནས་མ་བཏང་གི་ཡོད། ད་དེ་ཚོ་འགྲོ་ཤེས་པ་ཡིན་ན་དེ། ལགས་སོ། ཉི་མ་15འི་ནང་ལོགས་རེད་དེ་ཚོ་ཚང་མ། ཧང་སང་ཡང་ངས་ཁོ་རང་དང་པོ་ནས། ད་དེ་འདྲའི་ཅིག་དགེ་སྐོས་འདྲ་བོ་ཅིག་སོ་སོ་བས་ད་ཅིག་གྲངས་ཀ་ལེན་ཡག་དེ་ཚོ་གཙོ་བོ་བྱས། རེད་རེད་རེད། དེ་ནས་དེ་ཞུ་ཡག་གཙོ་བོ་ཅིག་ལ་ད་བོད་ནང་མང་ཆེ་ཡག་དེ་ཚོ་ངལ་གསོ་གི་བཛྲ་དུང་བཛྲ་དུང་མ་ཎི་གཙོ་བོ་རེད། དེ་ཚོ་རེད་དེ་ཚོ་རེད་ཁ་ཤས་གསེར་རྟ་བླ་རུང་དང་ཡ་ཆེན་དེ་ཚོ་ལ་ཕུལ་དེ་འདྲ་བྱས་ཡོད། རེད་རེད། ད་དགེ་བསྔོ་འདྲ་བོ་བྱས་ན། རེད་རེད། ད་ལྟ་འགྲོ་ན་དེ་ནས་ཁ་སང་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་ཕུལ། ང་ཚོའི་ད་ལྟ་བཙན་བྱོལ་ནང་སོང་རེད་ལ་རེད་རེད། སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ད་ལྟ་ངའི་སྐུ་པར་འཚོལ་ཐུབ་མི་འདུག་ང་ཚོ་སྤྱི་གླིང་7000་8000་གི་སྐུ་པར་དེ་ང་ཚོ་ཚོགས་པ་དུ་མ་གནང་ཡོད། དེ་འདྲ་ཅིག་ཁོང་རང་ཐོག་གཉིས་པ་ཞེ་དྲག་ཆགས་རེད་རེད་རེད་བྱས། ཁོ་འདི་འདྲའི་འདྲ་རེད་ད་ཏིས་ཟེར་གོ་གོ་ད། དངོས་གནས་ལ་ང་ཚོ་གི་བྱས་ཙང་འདི་ག་རེ་ཟེར་དགོས་རེད། ངས་ཞུ་ཡས་འདི་ག་རེ་ལབ་ན་ང་ཚོ་གི་ད་སྐབས་རེ་འདི་ཅིག་ང་ཚོ་གི་ལས་ཀ་རྒྱ་ཆེན་པོ་ལབ་ཡིན་དུས་ཙམ་པ་ལ་དཔེ་མ་སྲིད་ཀྱི་ཅིག་གི་ དེ་ཡག་པོ་རེད་བ། རྒྱ་ཆེན་པོ་ལབ་ན་ཡང་དེ་ན་ཡང་ད་དེ་ཚོ་ཡིན་ན་ཡང་ད་ངས་ལབ་ན་ནི། སྨན་ཆུང་ཆུང་ཅིག་ཡིན་ན་ཡང་དཔེ་བཞག་ན། ཁོ་གི་དཔེ་བཞག་ན་ཆམ་པ་གི་སྨན་འདྲ་ཅིག་ཡིན་ན་སྨན་དཔེ་ཆུང་ཆུང་ཅིག་རེད་བ་ལ། ཡིན་ན་ཡང་ཁོ་ཆམ་པ་གི་ནད་དེ་བཅོས་སོང་ན་ཁོ་གི་སྨན་དེ་དེ་ག་རང་གི་ནུས་པ་ཆེན་པོ་ཆགས་ཚར་བ་ཆམ་པ་བཅོས་ལ། ཡིན་ན་ཡང་ད་འདི་གི་སྨན་གྱི་རིན་ཐང་འདི་དང་ཨ་ནི་གང་ལྟར་ཀྱང་དཔེ་མ་སྲིད་ཀྱི་ག་རེ་ཟེར་སྙིང་གི་ན་ཚ་བཅོས་ཡས་ཀྱི་སྨན་གྱི་ཡིན་ན་རིན་ཐང་ཡིན་ན་ཡང་སྨན་ཡིན་པ་ལ་གཅིག་པ་རིན་ཐང་ཡིན་པ་ལ་གཅིག་པ་རེད་བ། ཆམ་པ་སྨན་གྱིས་ག་རེ་ཟེར་བ་རེད། སྙིང་གི་ན་ཚ་དེ་བཅོས་ཐུབ་ཀྱི་མ་རེད། སྙིང་ན་ཚ་བཅོས་ཐུབ་པའི་སྨན་དེ་གིས་ཆམ་པ་ན་ཚ་བཅོས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་གང་ལྟར་ཀྱང་ནུས་པ་ཐམས་ཅད་འདྲ་བོ་རེད། ད་ངའི་གི་ཚོགས་པ་གཅིག་ནམ་རྒྱུན་ཡོད་ཟེར་ཐང་གའི་ལས་དོན་ཚོགས་པ་ཟེར་ཅིག་ཡོད་རེད། ལགས་སོ། ང་ཆུང་ཆུང་སྐབས་སུ་ཐང་ག་ཏོག་ཙམ་ཅིག་བག་ཆགས་བཞག་ནས་ཡོད། ལགས་སོ། ད་དེ་ནང་མཁས་དབང་མང་པོ་ཡོད་རེད། ད་དཔེ་ཅིག་ང་ཚོ་ཚོགས་པ་དེ་བཙུགས་ནས་ལོ་4-5་ཙམ་ཆགས་པ་རེད། ད་སྤྱིར་བཏང་གི་ལོ་7་ཅིག་ཆགས། ངའི་གི་དེ་ཚོ་བཙུགས་ནས་ལོ་5་ཙམ་ཆགས་ནས་འདི་ནང་ནས་ད་ཕལ་ཆེར་མི་500་ཉུང་ཉུང་མ་རེད། མི་500་ལྷག་ཙམ་བྱུང་བ་རེད། རེད་རེད་རེད། འཚང་ཁ་རང་རེད། འདི་ནང་ངས་ད་མཁས་དབང་མང་པོ་ཞུགས་ཡོད་ཟེར་ཡ་དེ་འདི་རེད། ལགས་སོ་ལགས་སོ། འདི་རེད། ད་ཅིག་དེ་རིང་ཁ་སང་དཔང་རྟགས་ཟེར་ནས་མ་སོང་ན་ཅིག་དེ་ཚོ་གལ་ཆེན་པོ་ར་ཕྱིན་ན་ཡིན་མ་ཕྱིན་མ་རེད་དེ། རེད་རེད། མི་མང་ཟེར་ཡ་དེ་ཁ་སྐད་ད་ག་རེ་ནས་ཤེས་ཤེས་རེད་བསམ། རེད་ལ་རེད་ལ། ཟེར་ད་གོ་ར། དེང་སང་གི་ད་དེ་ཡིད་ཆེས་མ་འགྲོ་སྟངས་ཅིག་རེད། ཅིག་དྲ་རྒྱ་དང་དེ་ཚོ་རྩེ་ཤེས་མཁན་དང་དེ་ཚོ་བྱེད་ཤེས་མཁན་མ་རེད། ཤ་ཚ་ཤོར་ན་ཉམ་ཆུང་འགྲོ་གི་བྱེད་དེ་འདྲས་བྱེད་རེད་ལ་རེད་རེད་རེད། དངོས་གནས་རེད། ང་ཚོ་ཡང་ད་བོད་མི་ཐམས་ཅད་ཀྱི་དང་པོ་ནས་ཁོ་རང་སློབ་སྦྱོང་འདི་བྱས་ཡོད་དུས་ཙམ་པ་སྤྱོད་འཇུག་འདི་བྱས་ཡོད་དུས་ཐམས་ཅད་རྒྱལ་སྲས་ཞི་བ་ལྷ་ཆགས་འགྲོ་གི་འདུག་ཡིན་ན་ད་དེང་སང་གི་དུས་ཚོད་ལ་ཡང་ཅིག་གི་འགྲོ་སྟངས་འགྲོ་ལུགས་ཀྱི་མཐུན་པའི་སྒོ་ནས་ཡང་འདི་འདྲས་ཡང་ཏོག་ཙམ་ང་ཚོ་གིས་བྱེད་དགོས་ཐུག་གི་འདུག་གཞན་ཡང་ཅིག་མེད་པ་འདྲ་བོ་ཅིག་ཚོར་གི་འདུག་བ། ལགས་སོ་ལགས་སོ། གང་ལྟར་ག་རེ་ཡིན་ན་ཁྱེད་རིགས་ཀྱི་དངོས་གནས་ཅིག་ཕྱག་ལས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་གནང་བསྡད་ཤག་རེད་བ་ལ། དངོས་གནས་མ་ཎི་དུང་སྒྲུབ་ཡིན་ན་རེད། གསེར་ཁྲི་དུང་སྒྲུབ་ཡིན་ན་རེད། འདི་དུང་སྒྲུབ་བསགས་པ་ལ་བརྟེན་ནས་དངོས་གནས་ཁོ་རང་རེད་བ་ལ། ད་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་འདུག་ཡིག་བརྒྱ་བསགས་པ་ལ་བརྟེན་ནས་སྒྲིབ་པ་སྦྱངས་སོང་། དངོས་གནས་ཧང་སང་ཡས་ཀྱི་རེད་བ། ད་རང་ལ་ཕན་གཞན་ལ་ཕན། ཚེ་སྙིང་དང་གྲངས་མང་པོ་ཞེ་དྲག་རེད། ཧང་སང་ཡས་རེད། ད་ཁྱེད་རིགས་ཀྱི་འགན་འཁུར་བ་ལ་བརྟེན་ནས་ད་མི་མང་པོ་ཅིག་གིས་སོ་སོ་སོ་ཉི་མ་རེ་རེ་ལ་རེད་བ་སྟོང་ཕྲག་ཁ་ཤས་ཅིག་བསགས་སོང་བ་ཡིན་ན་འདི་ཁོ་རང་གི་ལུས་ཀྱི་སྒྲིབ་པ་དང་ངག་གི་སྒྲིབ་པ་དང་སེམས་ཀྱི་སྒྲིབ་པ་དག་འགྲོ་གི་ཡོད་རེད་བ། ད་དངོས་གནས་ལ་ཡིན་ད་རང་གི་ཁྱེད་རིགས་ཀྱི་འགན་འདི་འདྲའི་ཁུར་བྱས་ལས་ཀ་ཅིག་གནང་ཡོད་དུས་ཙམ་པ་ལ་མི་གཞན་དག་དེ་ཚོ་གིས་ཡིན་ན་བྱེད་དགོས་བསམ་ན་ཡང་འགན་འཁུར་མཁན་ཅིག་མེད་ཡིན་དུས་ལས་ཐུབ་ཀྱི་ཡོད་མ་རེད་བ། ད་བཙན་བྱོལ་ནང་མ་ཎི་དུང་སྒྲུབ་ཆོས་ཚོགས་ཀྱི་ད་ལྟ་འདི། རེད་རེད་རེད་རེད། ལགས་སོ་ལགས་སོ། ཨ་ནི་རྗེས་མ་ཁྱེད་རྣམ་པ་ཡིན་ན་ཡང་ད་མ་ཎི་དུང་སྒྲུབ་ཀྱི་ད་འདི་ན་མཉམ་ཞུགས་གནང་ཡ་དང་ཕུལ་ཡ་འགྲོ་ཡོད། འདི་འདྲ་ཡོད་པ་ཡིན་ན་ཡར་བཅུག་ཡ་ཡོད་ན། འདི་ཡིན་ན། ང་ཚོ་སུ་ལ་མོས་པ་ཡོད་ན་འདི་ཚོ་ཡར་བཅུག་རེད་རེད། འདི་ཁྱེད་ཀྱི་དེའི་ཞོར་ལ་འོང་ད་ང་ཚོ་གི་འདི། ཝི་ཆེ་ཊི་གཅིག་པུ་རེད་ན་ཝ་ཊི་སེབ་ལ་ཡོད་རེད། ད་ལྟ་འདི་བཙན་བྱོལ་ནང་ན་ཝ་ཊི་སེབ་ཡིན། འོང་རེད་རེད། ཝ་ཊི་སེབ་ན་ཡིན་ན་མཉམ་ཞུགས་གནང་བ་ཡིན། འོང་རེད་རེད་རེད། འདི་ནི་ང་ཚོ་དེའི་ཞོར་ལ་ཁ་སང་ངོ་མ། ཨ་ནི་སྡིག་བཤགས་གསེར་གྱི་པུ་ཏི་དེ་ཚོ་རྡོ་ལ་བརྐོས་ནས་ཚར་གསུམ་བཞེངས་ཐུབ་པ་བྱུང་སོང་། དང་པོ་ང་རང་གིས་གཅིག་དེ་བྱས། དེ་ནས་ད་ཚོགས་མི་དེ་ཚོ་གི་སེམས་ཤུགས་པ། ཨ་ནི་མནའ་བཤགས་རིན་ཆེན་ཕྲེང་བ་དེ་ཚར་གཅིག་བརྐོས། ད་དེ་ཚོ་མི་མང་གི་ཕྱོགས་ནས། ལགས་སོ་ལགས་སོ། འདི་འདྲའི་རྒྱས་ཐག་ཆོད་ཆོད་ཁག་མང་པོ་ཡོད། རེད་ལ་རེད་རེད། དངོས་གནས་ཕྱག་ལས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་གནང་བསྡད་ཤག་རེད་བ་ལ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་མི་མང་འདི་ཚོ་དེ་འདྲའི་འདྲ་བྱས་དངོས་ཡོད་གནས་སྟངས་འདྲ་བོ་དེ་འདྲའི་རེད་ལ། དངོས་གནས་རེད། དེ་ནས་ད་ངེད་ཀྱི་ཕུལ་ཡ་དེ་དེ། སྐྱབས་མགོན་རིན་པོ་ཆེ་གིས་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་སྐུ་གཅིག་ཚུར་གནང་ས་ཡོད། དེ་གཅིག་བཏང་བྲིས་སོང་། ད་དེ་ཚོ་བ་ནས་རག་གི་མི་འདུག་རྗེས་ལ་ནི་རྗེས་ནས་དྲང་ནི་དང་དེ་ཚོ་དེ་དེ་འདྲའི་རྗེས་ད་རེད་ལ། བཞེངས་ས་དེ་འདྲའི་བཞེངས། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་འདྲའི་འདྲ་ཡིན་ལ། ལགས་སོ་ལགས་སོ། ཨ་ནི་དཔེ་མ་སྲིད་ལགས་སོ། གྲ་སྒྲིག་གལ་ཡོད་པ་རེད། ཨ་དེ་ག་ལ་རེད་རེད་རེད། ད་གྲ་སྒྲིག་དགོས་མ་རེད། ད་ག་རེ་ཡིན་ན་ཡང་དེ་གྲ་སྒྲིག་ཅིག་བྱས་པ་ན་གྲ་སྒྲིག་མེད་རྒྱུ་འདྲ་ཆགས་འགྲོ་གི་འདུག་ཨ་རེད་ལ་རེད། གྲ་སྒྲིག་མེད་ནས་ཅིག་བྱས་པ་ན་ཁོ་ག་རེ་ཟེར་ན་ཁོ་རང་བཞིན་གྱི་ག་རེ་ཡིན་པ་དེ་ཁོ་ཅིག་གི་བཅོས་མ་མ་ཡིན་པ་དེ་སྟོན་གྱི་འདུག་གྲ་སྒྲིག་ལས་ངན་དེ་བཅོས་ཟེར་དགོས་པ་རེད་མ་རེད། འོ་འདི་རེད། ཨ་ནི་ལགས་སོ་ལགས་སོ། ཨ་ནི་དེ་ཡིན་དུས་ད་གཟིགས་མོ་བ་ཡོངས་ཀྱིས་ད་ང་ཚོ་མཁན་རིན་པོ་ཆེ་ཟི་ལིང་ཉི་མ་མཆོག་གི་ཨ་ནི་སྐོར་ལ་ད་རྒྱུས་མངའ་ཏོག་ཙམ་ལོན་ཡོད་ཀྱི་རེད། ཁོང་གི་ཕྱག་ལས་རྒྱ་ཆེན་པོ་ད་ལྟ་ད་སི་ཏི་དུང་སྒྲུབ་རེད། མ་ཎི་དུང་སྒྲུབ་རེད། དེ་ལ་སོགས་པའི་གི་ཨ་ནི་མ་ཎི་སྐོར་ཡ་ལ་སོགས་པའི་ད་གཉེན་ཚན་མང་པོ་ཅིག་གིས་འདི་འདྲའི་གི་གོ་སྒྲིག་འོ་འདི་འདྲའི་གནང་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཡིན་ན་མཉམ་ཞུགས་གནང་ཡ་ཡིན་ན། ཨོ་དེ་ནས་ཤིག་ངེད་ཀྱིས་ད་ཁོང་གི་ཁ་བྱང་ཟེར་ན་མི་འདུག་འདི་མ་གི་ལ་བཞག་ཡོང་། རྣམ་པ་ཚོས་མཉམ་ཞུགས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་དང་མཉམ་དུ་ལ་ད་ད་རེས་གཙོ་བོ་ཁྱེད་རང་བཀའ་འདྲི་ཞུ་ཡས་འདི། གཙོ་བོ་ད་ལྟ་ཤྲི་ལང་ཀ་ན་ནི་ད་མཁའ་འགྲོ་རིན་པོ་ཆེ་དང་མཉམ་དུ་ལ་ད་ལྟ་ད་གུ་རུ་སྐུ་བཞེངས་སྟངས་ཀྱི་སྐོར་དང་སྒྲོལ་མའི་སྐུ་བཞེངས་སྟངས་རེད། སྤྱིར་བཏང་གི་ཨ་ནི་མཁའ་འགྲོ་རིན་པོ་ཆེ་དང་འབྲེལ་བ་ཡོང་སྟངས་དང་དེ་ཚོ་ག་འདྲའི་འདྲ་བོ་ཞིག་ཡིན་ན་འདིའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་ད་མཁའ་འགྲོ་རིན་པོ་ཆེ་ང་ཚོ་ད་སྤུན་ཀྱག་འགྲོ་བསྡད་ཡོད་རེད། ཡིན་ནའི་ཡང་ངོ་མ་ཕར་ཚུར་ཞིག་ཅི་ཤེས་ཀྱི་མ། དེ་ངེད་ཀྱི་སྲིང་མོ་གཅིག་ད་ལྟ་ཅན་དི་གར་ལ། ལགས་སོ་ལགས་སོ། རེད་ལགས། སྨན་ཞབས་ཀྱི་ལས་ཀ་བྱས། རེད། དེ་ནི་མཁའ་འགྲོ་མྱོང་བསྡད་རེད། དེ་ནི་ཁོང་ཚོ་མར་ཚུར་འབྲེལ་བ་བྱས། དེའི་རྗེས་ནས་དེ་ནི་ད་ཅིག་ལས་དང་སྨོན་ལམ་གྱི་ཐོག་ནས་རིན་མེད་འགྲོ་ན་ད་དེ་ཚོ་ཤེས་ན་རྒྱ་ཆེན་པོ་ཞེ་པོ་འགྲོ་ཆགས་བསྡད་ཡོད་རེད། ད་ངས་མདོར་བསྡུས་འདྲ་ཞུས་ན་ང་ཚོ་ངོ་ཤེས་དང་འབྲེལ་བ་བྱུང་དང་འདྲ་བྱས། དེ་ནས་ད་ཨ་ཞང་རིན་པོ་ཆེ་མ་ཤི་སྔོན་ནས་ཅིག་ མ་འོངས་པ་ལ་ང་ཚོ་ལ་ཐུག་ཡོད་པའི་གི་ཅིག་ལུང་བསྟན་ལ་སོགས་པ་དེ་ཚོ་གནང་སོང་གསུངས་འདུག་རེད་ལགས། འོ་དེ་འདྲའི་བྱས་དེ་ནི་ད་ལྟ་འགྲོ་ཡིན་ན་ག་ཚོད་ཆོས་དམ་ཚིག་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ག་འདྲ་གི་ཐོག་ནས་ཡིན་ན་ཅིག་ཁོང་གིས་ཡིན་ན་རེད། ང་དང་ང་ཚོ་སྤུན་ཀྱག་ཚང་མ་ལ་ཅིག་ཐུགས་བརྩེ་ཆེན་པོ། རེད་ལགས། ཨ་ནི་གང་ཐུབ་ཅི་ཐུབ་གནང་བསྡད་ཡ་ཅིག་རེད། ང་ཚོ་འགྲོ་ཡིན་ན་ད་ཁོང་ལ་ཕར་བརྩི་བཀུར་ཆེན་པོ་འགྲོ་བ་དང་གང་ཐུབ་ཅི་ཐུབ་རེད། ད་ག་ཚེ་སྔ་དྲོ་ནམ་རྒྱུན་ཕྱི་ལོགས་འགྲོ་ཡ་དགའ་བོ་མེད་འགྲོ། ལགས་སོ། ཧ་ལམ་རེད། ཕར་ཚུར་འགྲོ་མ་ཤེས་སྙིང་འདུག་དེ་འདྲ་རེད། ཡིན་ན་ད་ཁོང་ལ་དེ་སྐབས་སུ་ལ་ག་རེ་གཟུགས་པོ་བདེ་བོ་ཡོད་ན་ཡོད་མེད་ན་མེད་འགྲོ་བཞག་ཡོད། རེད་ལགས། དེ་ད་ལྟ་དེ་རིང་བརྩིས་ནས་ཐེངས་མ་གསུམ་འགྲོ་གི་རེད། ཐེངས་མ་གསུམ་འགྲོ་གི་རེད་ལགས། ལགས་ལགས། ཤེལ་ལ་ཐོག་མ་དེ་ལ་ད་འོ་ལགས་ཤེལ་ལ་རེད་རང་ལ། ལགས་སོ། ད་མ་ལ་ཡ་འདོན་ན་ཐེངས་མ་གཉིས་པ་ཡིན། རེད་ཤེལ་ལ་ལགས་ཀ་ཐེངས་མ་གསུམ་ཡིན། ད་ལོ་གཅིག་ལྷག་ཙམ་གི་ནང་ལོགས་རེད། དེ་འདྲས་ཀྱི་དེ་སྐབས་སུ་ལ་ཐོག་མར་དེ་ལ་ད་ཁོང་གི་ཨ་ཞང་རིན་པོ་ཆེ། ལགས། ཨ་ནི་གདུང་ཚ་དེ་ད་གནས་ཆེན་ག་ས་ག་ལ་ཁུར་གི་འདུག་ཁོང་། རེད་ལགས། དེ་འདྲའི་ཆོས་དེ་ཚོ་ལ་བཞག་དེ་བྱས་ཏེ་ད་ཤྲི་ལང་ཀ་ནས་ད་ལྟ་ཐོག་མར་དེ་ལ་ང་ཚོ་ད་གནམ་ཐང་ནས་ཚུར་ཨ་ནུ་ར་དྷ་པུར་འགྲོ་ན་ཨ་ནུ་ར་དྷ་པུར་གི་ད་ལྟ་བྱང་ཆུབ་ལྗོན་ཤིང། ལྗོན་ཤིང་ད་ལྟ་དངོས་གནས་ཀྱི་དངོས་གནས་དེ་རེད་ཟེར་གི་འདུག་ད། དེ་ཚོ་གི་མདུན་ལ་དེ་ནས་གདུང་ཚ་ཟེར་ནས་འདུག་ཚ་ཚ་དེ་ཕུལ། དེ་ནས་ཀིང་ཏིང་ལ་ད་ལྟ་དེ་མཚན་མོའི་ས་དེ་ཚོ་ལ་དེ་ལ་གདུང་ཚ་དེ་ཡར་བཞག་ད་དེ་ཚོ་ལ་རྟེན་ཁྱད་པར་ཅན་དེ་ཚོ་ལ་ཅིག་བྱིན་རླབས་ཕུན་སུམ་ཚོགས་པ་ཡིན་རྒྱུ་ཞིག་དེ་འདྲ་རེད་ལ། ལགས་ལགས་སོ། ད་འདི་འདྲའི་བྱེད་དང་དེ་ནི་གཙོ་བོ་གཅིག་རི་བོ་མ་ལ་ཡ་གི་རྩེ་ལ་བཞག་ཐུབ་ཡ་ཁོང་དེ་འདྲའི་ཅིག་དེ་ད་འདི་ཚོ་ཆ་ཚང་གྲུབ་རེད། དེ་ནི་གྲུབ་དུས་སྐབས་སུ་ལ་ཁོང་གི་ཕ་གི་ཁ་ཚོན་གྱི་སྐོར་ལ་མང་པོ་གསུངས་ཡོད་ཀྱི་རེད། དེ་ནི་རེད་རེད་རེད། ཤོད་མ་དགོས་པ་བྱས། དེ་ནི་ད་ལྟ་སྐོར་གྱི་གི་ད་ལྟ་ཆོས་ཚོགས་ཟེར་ལ་འགྲོ་དེ་ནི་བྱས་ནས་ཁོང་གི་ཆོས་ཚོགས་འགྲོ་ཡིན་ན་ཡང་གུ་རུ་རིན་པོ་ཆེ་སྐུ་མེད་པ་དང་རྗེ་བཙུན་སྒྲོལ་མ་སྐུ་མེད་པ་དང་རྗེ་བཙུན་སྒྲོལ་མ་སྐུ་ཁོ་རང་སྔོན་མ་འགྲོ་ཅིག་ཡིན་མདོག་ཡོད་གི་འདུག་པ་བཤད་ཀྱི་འདུག་དེ་འདྲའི་ཡག་མི་ཕར་བཤད་ཚུར་བཤད་ད་ང་ཚོ་ཆ་རྐྱེན་གང་ཡོད་མ་རེད། ལགས་སོ། ད་ཉི་མ་ཅིག་ཞོགས་ཀས་ཅིག་ལ་ཁོང་རྣམ་པ་དེ་འདྲའི་བཀའ་མོལ་གསུངས་བསྡད་འདུག་ང་ལ་ཚོ་ཏེས་ཅིག་སླེབས་སོང་། ད་དེ་འདྲའི་ནི་གུ་རུ་རིན་པོ་ཆེ་སྐུ་བཞེངས་ཡ་དེ་འདྲའི་སྐོར་སྐད་ཆ་ག་འདྲ་འདུག་ལ་སོང་། ངས་ཕུན་སུམ་ཚོགས་པ་རེད་ཟེར། ད་རྟེན་འབྲེལ་གྱི་རེད་ལགས། དེ་འདྲའི་ཅིག་ཚང་མ་འགྲོ་འགྲོ་རེད་ཟེར་ཞུས་རེད། ཁོང་གིས་སྐད་ཆ་གསུངས་མི་འདུག་ཁ་བ་རེད། འདི་འདྲའི་བྱས་ནས་ད་ཅི་ཧོབ་ཏེ་ཀ་ལ་ཕ་གི་ལ་འགོ་བཙུགས། ད་རེད་རེད་རེད། ཁྱེད་ཀྱི་ཡབ་རྒན་མི་རྒན་ནས་གཙོ་བོ་སྐུ་འདྲ་དེ་ཚོ་དེ་བྱས། རེད། དེ་ནས་ང་ཚོ་ད་གཙོ་བོ་དེ་ནས་ཁྱེད་ག་ལོག་ར་བསྟན་འཛིན་ལགས་རེད། དེ་ནས་ནོར་དབང་འདུས་རེད། ང་ལགས་སོ། ནོར་དབང་འདུས་ང་ཚོ་མིང་སྲིང་བཞི་ཟེར་ན་རེད་ལགས། རེད་རེད། དེ་འདྲའི་ཅིག་གི་ཐོག་ནས་ཅི་དྲག་གང་དྲག་ཅིག་ཕ་གི་ད་ལྟ་ང་ཚོ་ཚོགས་པ་ཡག་གི་ནས་བྱེད་ཡ། རེད་ལགས། དེ་འདྲའི་ཤོད་དེའི་ཚོགས་པ་འགྲོ་ཐོག་ནས་དེ་ནས་ཅི་དྲག་གང་དྲག་བྱས་ན་ནང་མི་རང་གི་ཅིག་ད་གང་ཟེར་དེ་ཅིག་གཙོ་བོ་ད་ག་ནོ་ཁོང་རང་གི་རེད་ལགས། ཕྱི་ནང་གསང་གསུམ་ལ་དེ་གནང་གི་ཡོད་རེད། རེད་ལགས། ད་ང་ཚོའི་ཐོག་ནས་ན་ད་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རྒྱབ་སྐྱོར་དེ་འདྲ་བྱས་བཞག་རྒྱུ་མ་སོང་། ཕྱི་ལོགས་ལ་ཅིག་ད་ང་ཚོ་གཅིག་པ་ད་ལྟ་བར་དུ་ལ་ཅིག་གསུང་བཞག་རྒྱུ་དེ་འདྲ་ག་གེ་ཡོད་མ་རེད། རེད་རེད། དེ་འདྲ་བྱས་ན་གང་ལྟར་ད་ཁྱེད་ཀྱིས་མཁྱེན་པ་ནང་བཞིན་གྱི་ཁ་སང་རེད། གུ་རུ་རིན་པོ་ཆེ་སྐུ་ཕུར་སྒྲུབ་སྔ་མ་རེད། རེད་ལགས། ང་དང་རྗེ་བཙུན་སྒྲོལ་མ་བཞི་དང་བཅས་པ་ར། རེད་ལགས། དེ་འདྲའི་ཅིག་ལ་དངོས་གནས་དགའ་འོང་བ་སྤྲོ་འོང་བ་དེ་འདྲ་ད་འདི་འདྲའི་ཡིན་ན་དད་ལྡན་དང་བ་འདྲེན་པའི་མི་ཆེན་འབྱོར་ལྡན་བསོད་ནམས་གསོག་པའི་ཞིང་ས་ཟེར་བ་ནང་བཞིན་དཔེ་མ་སྲིད་ཀྱི་ཅིག་སོ་སོ་བློ་ཡུལ་ལས་འདས་པ་དེ་ཚོ་བཞེངས་ཐུབ་སོང་། དཔེ་དགའ་ཚོར་ཆེན་པོ་བྱུང་སོང་། ང་རང་གི་ད་སྤྱིར་བཏང་གི་ཅིག་ཡིག་བྲིས་ཡ་ག་རེ་ཡིན་ན་ཅིག་དེ་བྱས་དེ་ཡོད། ད་གཙོ་བོ་ད་མཁའ་འགྲོ་ལགས་དང་ཁྱེད་རྣམ་པ་གིས་གནང་རེད། འོ་དེ་འདྲའི་འདི་ད་ཕུན་སུམ་ཚོགས་པ་ཆགས་པ་རེད། རེད་ལགས། དེའི་རྗེས་ལ་དེ་ནས་ད་དུང་སྔོན་མ་ནས་སྤྱིར་བཏང་གི་སྐད་ཆ་ཅིག་ཡོད་རེད། ད་དེའི་རྩེ་ལ་ཅིག་བཞེངས་ཐུབ་ན་ཨ་ནི་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་རེད་ཟེར། ད་གསང་སྔགས་ཀྱི་བསྟན་པ་དང་པོ་དར་ས་ཡིན་གསུངས་འདུག་རེད་ད། ལགས། རེད། འོ་ད་དེ་ནས་དེ་སྐབས་སུ་ལ་ད་སྔོན་མ་འགྲོ་ནས་གསང་སྔགས་རྒྱ་ཆེན་པོ་དར་གྱི་ཡོད་ན་ཡང་ད་ད་ལྟའི་སྐབས་སུ་ལ་གསང་སྔགས་ཕལ་ཆེར་ཧ་ལམ་མེད་པའི་བཟོ་འདྲ་ཆགས་བསྡད་འདུག་རེད། དེའི་ལྟས་སུ་ཁོང་ཚོ་ཅིག་ལོ་རྒྱུས་བཤད་མཁན་དེ་ཚོ་གིས་དེ་འདྲའི་དེ་འདྲའི་ཡོད་རེད་གསུངས་ནས་གསུངས་འདུག་ཡོད་མ་གཏོགས་ཧ་ལམ་མི་འདུག་དེ་འདྲའི་འདི་ག་ཚོ་ལ་ཁོང་གི་ཐུགས་རྗེ་ཆེན་པོ་ང་ཚོ་ད་དང་པོ་ཅིག་ལས་དང་སྨོན་ལམ་རྟེན་འབྲེལ་དབང་གིས་ད་འགྲིག་འགྲོ་གི་རེད་ཟེར་བཞག་རེད་ལགས། རེད་རེད། ཧ་ཅང་དཀའ་ལས་ཁག་རེད། བླ་མ་མང་པོ་ཕེབས་ཡོད་རེད། སུ་གཅིག་གཞན་ཡོད་མ་རེད། རེད་དང་པོ་ལས། རེད་རེད་རེད། ད་འདི་ཅིག་དཔལ་འབྱོར་ཡོད་པ་གཅིག་པུ་ཕན་ཡོང་མ་རེད་བ། རེད་རེད་ལགས། འདི་གི་གནས་རྩ་ཆེན་པོ་དེ་ཅིག་ནང་པ་གཅིག་པོ་མ་རེད། ཧིན་དུ་གཅིག་པོ་མ་རེད། ཡེ་ཤུ་གཅིག་པོ་མ་རེད། ག་རེ་ཚང་མ་ད་རེད་རེད། དེ་འདྲའི་ཅིག་གི་ཆ་འཛམ་བུ་གླིང་དུ་ས་ཆ་ཆགས་བསྡད་ཡོད་རེད། ས་ཆ་ནི་ཆུང་ཆུང་རེད། རེད། དེ་ཚོ་ཅིག་གོ་སྐབས་རེད། དེ་ཡིན་ནའི་ད་ཁྱེད་ཚོ་ལ་མི་གི་ནི་ཡག་ཅིག་ད་ལྟ་འདི་རི་བོ་མ་ལ་ཡ་གི་ད་བླ་མ་ཆེ་ཤོས་ཟེར་ན་མི་འདུག་འདི་གི་ཞིང་ཆེན་ཟེར་ན་མི་འདུག་མངའ་སྡེ་གི་བླ་མ་ཆེ་ཤོས་དེ་འདོན་ལ་ཅག་ང་ཚོ་ཆོག་མཆན་ཞུ། དེ་ནས་ཁོང་གིས་འགྲིག་གི་རེད་གསུངས་ར། རེད་ལགས། ཨ་ནི་ཁ་སང་ཡང་བསྐྱར་ཅག་དེ་འདྲའི་ཅིག་དེ་ཕུན་སུམ་ཚོགས་པ་གནང་སོང་། རེད་རེད་རེད་རེད། ད་སང་ཉིན་གནངས་ཉིན་ད་ཉི་མ་ཁ་ཤས་ཙམ་ནས་ཡར་གདན་འདྲེན་ཞུ་ཡ་རེད། རེད་ལགས། དེ་འདྲའི་ཅིག་ལ་དངོས་གནས་དྲང་གནས་ཀྱི་ཅིག་བསམ་ཡུལ་ལས་འདས་པ། དངོས་གནས་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་གུ་རུ་རིན་པོ་ཆེ་སྐུ་དེ་ད་སྤྱིར་བཏང་གི་ཤྲི་ལང་ཀ་ལ་བོད་བརྒྱུད་ནང་བསྟན་གྱི་ཚོ་གདན་འདྲེན་ཞུ་ཡ་དེ་ཧ་ལམ་ཐེངས་དང་པོ་ཡོད་རེད། ལྷག་པར་དུ་ད་རི་བོ་མ་ལ་ཡའི་རྩེ་ལ་ད་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཐེངས་དང་པོ་ཡོད་རེད། རེད་རེད། སྐུར་གནང་སྲིད་སོང་། ད་དེ་བཞིན་བ་ལ་བརྟེན་ནས་ཁོང་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་དང་སེམས་ཅན་སྤྱི། རེད། འཛམ་གླིང་ཞི་བདེ། ནད་མུག་འཁྲུག་རྩོད་དམག་འཁྲུག་མུ་གེ་ལ་སོགས་པ་ཐམས་ཅད་དམིགས་མེད་རང་སར་ཞི་ནས་བསམ་པའི་དོན་ཐམས་ཅད་འགྲུབ་ཡ་དེ་ལྷག་ཙམ་ཅིག་ག་རེ་དགོས་བསམ་པ་འགྲུབ་པའི་བསམ་དོན་དངོས་གནས་དྲང་གནས་ང་ཚོ་ཅིག་ད་ ཁག་ཏུ་མི་ཉུང་ཉུང་ཅིག་ད་དེ་ཉམ་ཆུང་ཁ་ཤས་ཅིག་རེད་དེ། ཡིན་ན་ཡང་ལས་ཀ་དེ་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་དེ་འདྲ་ཅིག་བྱུང་སོང་ན། དེ་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ཏུ་དགའ་སྤྲོ་དཔག་ཏུ་མེད་པ་སྐྱེས་ཐུབ་པ་དེ་འདྲ་གི་ལས་ཀ་ཅིག་ཐོན་སོང་བསམ་པ་འདྲ་ཆགས་སོང་ནས། དེ་དེ་བསྟན་འགྲོ་ནི་སྔོན་མ་ཨ་ཞང་རིན་པོ་ཆེ་ཁོང་སྐུ་མཆེད་རྣམ་པ་ཅིག་དེ་གའི་སྔོན་མ་ནས་ཕེབས་བསྡད་ས་དེ་ཚོ་གི་ཐུགས་རྗེ་སྨོན་ལམ་དེ་ཚོ་ངས་ཏན་ཏན་ཡིན་གྱི་རེད་བསམ་འདུག་དེ་མཁའ་འགྲོ་ཁོང་རང་ཡིན་ན་དེ་ལས་དང་སྨོན་ལམ་ཆེན་པོ་ཞུ་ཡོད་ཀྱི་རེད་བསམ་འདུག་ང་ཚོ་འགྲོ་ཡིན་ན་དེ་ལ་ཅིག་ད་ཞབས་ཕྱི་འགྲོ་དུས་ངས་ད་གིན་ཞུ་བ་ནང་བཞིན་སོ་སོ་ལ་གཟུགས་པོ་བདེ་མིན་མ་ལྟོས་པའི་ཐོག་ནས་ད་ཡིན་ཤག་ཤག་འགྲོ་ཤག་གི་རེད། ད་གནམ་ཐང་དེ་སོང་ནས་དཀའ་ངལ་མང་པོ་འཕྲད་ས་རེད། ཡིན་ན་ཡང་ད་ཁྱེད་འགྲོ་ཡིན་ན་ས་ཕ་གི་བལ་ཡུལ་ནས་ད་ཨེ་ན་བ་དེ་ལ་གདན་འདྲེན། ད་གནམ་ཐང་བར་དུ་ནས་གདན་འདྲེན་ཞུས། རེད་རེད། གནམ་ཐང་བར་དུ། དེ་ལས་སླ་བོ་མི་འདུག་རེད་ལ། ཕལ་ཆེར་སྤྱི་རྒྱ་70་80་ཆགས་འགྲོ་འདུག་ཡ། རེད་རེད། དེ་འདྲའི་ཅིག་འཁོར་ལ་ང་ཚོ་ཁ་སང་སྐུ་འདྲ་ཆེན་པོ་གཉིས་དེ་གདན་འདྲེན་ཞུ་དུས་ཕ་ས་བལ་ཡུལ་ནས་ལི་ཁྲ་རེད་ད་ལི་ཁྲ། དེ་ག་ཟེར་དུས་དཔེ་མ་སྲིད་ཀྱི་ད་ཚོར་སྟངས་དེ་ཚོ་འགྲོ་སོང་རེད། ག་རེ་ཡིན་ན་ད་ཅིག་དེ་ཚོ་ད་ཅིག་དགའ་བ་སྒོམ་ཡ་མ་གཏོགས་མི་འདུག་དཀའ་ལས་ག་ཚད་འཕྲད་ན་ང་ཚོ་ཧ་གོ་རེད། ད་ཁ་སང་ཟུང་འཇུག་ཕུལ་དཀའ་ལས་ག་ཚད་ཀྱང་ཉིན་མཚམས་མཚམས་ཆུ་ཚོད་2་པ་ཆགས་རོགས་བྱས་ན། རེད་ལ། དངོས་གནས་རེད། དེ་འདྲའི་བྱས་ན་ཡང་ཅིག་དགའ་བ་སྤྲོ་བ་མ་གཏོགས་ཉི་མ་གཅིག་ལ་དེ་མེད་པ། རེད་ལ། འདི་ག་རེ་ཟེར་ན་ང་རང་ཚོ་བསྟན་པ་གི་སེམས་ཅན་གྱི་ཆེད་དུ་རེད་བསམ་པ་གི་བསམ་བློ་ཅིག་ཡོད་ར། རེད་ལ། འདི་གི་དཔེ་མ་སྲིད་དགའ་ཚོར་ཆེན་པོ་སྐྱིད་པོ་བྱུང་སོང་ནས། འདི་ཉིན་ཤར་འདི་སོང་འདྲ་ཡིན་ན་ཡང་ཅིག་ལས་ཀ་ཡག་པོ་ལས་ཀྱི་འདུག་བསམ། ཁོང་རང་ཚོ་འགྲོ་ན་ཅིག་དགའ་བསྡད་རོགས། རེད་ལ། འོ་འདི་འདྲ་རེད། ད་དངོས་གནས་ལགས་སོ། ད་ངས་སྐད་ཆ་བཤད་མང་དྲགས་རེད། ག་ག་མང་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཁྱད་པར་དུ་ད་དེ་རིང་ད་ཤྲི་ལང་ཀ་ལ་ཕེབས་པ་འདི་ཐེངས་གསུམ་པ་ཆགས་བསྡད་ཀྱི་ཡོད་རེད་བ་ལ། ཨ་ནི་དེ་བཞིན་དུ་ད་མ་ལ་ཡ་གི་རྩེ་ཁོ་རང་ཕེབས་པ་འདི་ཚར་དང་པོ་རེད་བ། ཐེངས་དང་པོ་རེད། ད་སང་ཉིན་འགྲོ་ཐེངས་གཉིས་པ་ཆགས། འདི་འགྲོ་ཐེངས་གཉིས་པ་ཆགས་ཀྱི་ཡོད་རེད་བ་ལ། ལགས་སོ། སྤྱིར་བཏང་གི་ད་མཉམ་དུ་ལ་གཟིགས་མོ་བ་འདི་ཚོ་ལ་ད་ལྟ་ཤྲི་ལང་ཀ་ལ་ཁྱེད་རང་ཕེབས་ཡོང་དུས་ཙམ་པ་ལ་གནས་འདི་ཚོ་ག་བ་ག་བ་ལ་ཕེབས་ཡོད་མེད་སྐོར་དང་གནས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་རེད་བ། ས་ཆ་དེ་འདྲ་ཅིག་འདུག་ཟེར་ན། ད་ང་ད་ལྟ་སླེབས་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ང་གིས་ཡང་ཅིག་ཅིག་བཤད་ན་དེ་ཕམ་པ་བཤད་དྲགས་ཀྱི་རེད་བསམ་གྱི་འདུག་དེ་ཁོང་ཕེབས་རྗེས་ཅིག་ཅིག་རེ་གསུངས་གནང་ན། ར་དུས་ཙམ་ཟེར་ང་ཚོ་དེ་དུས་བྲེལ་བ་ཚ་བོ་ཞེ་དྲག་ཡོད་ཡོད་མ་རེད། འདི་འདྲའི་འདི་ག་ཟེར་ན་ཇི་ལྟར་ཨ་ནུ་ར་དྷ་པུར་དེ་ཚོ་ནས་ཡར་ཟེར་ན་ཁོང་རྣམ་པ་གིས་རྩི་སྟངས་འདྲ་བོ་གནས་ཆེན་བརྒྱད་ཟེར་ཚུལ་ཡོད། ཨོ་ལགས་སོ། ད་ང་གནས་ཆེན་བརྒྱད་དེ་ལ་མཆོད་རྟེན་གཙོ་བོ་བརྒྱད་དོ། ད་ང་རང་ཚོ་ད་ནམ་རྒྱུན་མཆོད་རྟེན་བརྒྱད་ཡོད་ར། རེད་ལགས། བྱང་ཆུབ་མཆོད་རྟེན་ཟེར། རེད། བདུད་འདུལ་མཆོད་རྟེན་ཟེར། རེད་རེད། གཏེར་སྒོམ་མཆོད་རྟེན་དེ། ད་ནི་སྒོ་མང་མཆོད་རྟེན་ཟེར། ལགས་སོ་ལགས་སོ། རྣམ་རྒྱལ་མཆོད་རྟེན་ཟེར། རྣམ་རྒྱལ་མཆོད་རྟེན་དེ་ད་རེད་ལགས། དགོས་པ་རྒྱུ་མཚན་དེ་ག་རང་འགྲོ་རེད་ཀྱ། ང་ཚོ་མཆོད་རྟེན་བརྒྱད་དེ་ཚོ་བཞེངས་དགོས་ཡ་རེ་རེ་བཞིན་དུ་ཡོད་ར། དེ་འདྲའི་གི་གནས་ཆེན་བརྒྱད་ཟེར་ཚིག་འདུག་ད། ད་དེ་འདི་ཨ་ནུ་ར་དྷ་པུར་ནང་ལོགས་རང་ལ་ཡང་མཆོད་རྟེན་མང་པོ་ཕར་སུ་འདུག་དེ་ཚོ་ཡུལ་ང་ད་དེ་ཚོ་སྔོན་མ་གི་ཁོ་རང་ཚོ་གི་རྩི་སྟངས་བྱས་ན་ད་ལྟ་སངས་བཅོམ་ལྡན་ཕེབས་ནས་ལོ་3000་ཡས་མས་ཅིག་བརྩིས་ཏེ། རེད་རེད། རྩི་སྟངས་ཀྱི་སྟོན་པའི་འདས་ལོ་རྩི་སྟངས་ ཁོ་རང་རྩི་སྟངས་གཉིས་འདུག་ཁོང་རྣམ་པ་3000་ཅིག་བརྩིས་ཏེ། ད་དེ་འདྲའི་འདི་ག་ཟེར་བ་བྲག་རྙིང་པ་དེ་ནི་བྲག་ཕུག་རྙིང་པ། རྟེན་རྙིང་པ། ཨ་ནི་དེ་ཚོ་མང་པོ་ཅིག་ད་ང་ཚོ་དེ་ཚོ་སྐད་སྒྱུར་གྱི་ཡོད་རེད། ད་ངས་དབྱིན་ཇི་སྐད་ཤེས་མ་རེད། དེ་ཁོང་མང་པོ་ཤེས་སོང་། ངས་ཚང་མ་སྒྲ་འཇུག་བཟོས་ཡོད། ཨོ་ལགས་མ་བལྟས་ས་སེང་ན། རེད་ལགས། དེ་འདྲས་བྱས་དེ་ནི་འདི་ནང་ལོགས་ནས་ཕར་ཚུར་འགྲོ་ས་མང་པོ་དེ་གཅིག་འདུག་ཕ་གི་ལ་ད་བྲག་རིང་པོ་གཅིག་མཐོན་པོ་གཅིག་དེ་འདྲས། ཨ་ནི་མཆོད་རྟེན་ཆེན་པོ་གཙོ་བོ་གཉིས་འདུག་དེ་ནི་ད་ལྟ་བར་ནི་སྟོན་པའི་སྐུ་རྡོ་བཞེངས་ཡོད་པ། ཨ་ནུ་ར་དྷ་པུར་ཕར་ཚུར་ས་རི་གཅིག་སྒང་འདུག་ད་འདི་ཚོ་ངས་ས་ཆ་འདི་ཚོ་ཞེ་དྲག་དྲན་མ་སོང་། ད་འདི་ཚོ་ཨ་ནུ་ར་དྷ་གི་ད་ནང་རྟེན་ལ་གོ་རེ་བྱིན་རྟེན་གཙོ་བོ་འགྲོ་འདི་ག་རེ་རེད་ཤག་ད་ལྟ་བྱང་ཆུབ་མཆོད་རྟེན་གཙོ་བོ་བྱས་དེ་ནི་དེ་མཆོད་རྟེན་རྣམ་པ་བརྒྱད་ནང་ནས་མང་ཆེ་བ་ད་ཨ་ནུ་ར་དྷ་པུར་ནང་ལ་ཆགས་བསྡད་འདུག་ད་དེ་ནས་ཡང་བྲག་ཕུག་ནང་ནས་ཕར་ད་ལྟ་པའི་བྲག་ཁོ་རང་ཕར་བརྐོས་ནས་མེད་དགེ་འདུན་མའི་བཞུགས་ས་དང་ད་དེ་ཚོ་གི་ཅིག་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ཡིན་རྒྱུ་འདྲ་བོ་བྲག་ཕུག་དེ་ཚོ་དེ་འདྲའི་འགྲོ་ས་འདུག་མཆོད་རྟེན་ཡར་མར་མང་པོ་ཅིག་འདུག་ད་དེ་འདྲའི་གཙོ་བོ་དེ་བྱང་ཆུབ་ལྗོན་ཤིང་དེ་ བྱང་ཆུབ་ཤིང་དེ་གཙོ་བོ་བྱས། གཙོ་བོ་ད་འདི་ཡང་ད་བྱང་ཆུབ་ལྗོན་ཤིང་འདི་ད་གསུང་སྟངས་བྱས་ན་ད་རྒྱལ་པོ་ཨ་ཤོ་ཀ་གི་སྲས་མོ་གི་སྲས་མོ། རེད་བ། སངྒ་མི་ཏ་ཁོང་ སངྒ་མི་ཏ་ཁོང་གིས་ད་ཚོ་ཕུལ་འཇོག་རེད་འདུག་ད་འདི་གཙོ་བོ་རེད་བྱས། དེ་ནས་མཆོད་རྟེན་འདི་ཚོ་ད་ཁ་ཤས་ལ་ན་སྐུ་ཆེན་ཡོད་རེད་ཟེར་ཡ་འདྲ་བོ། དེ་ནས་ཁ་ཤས་ལ་ཁོང་ཡུན་རིང་པོ་བཞུགས་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་གྲ་འདྲ་བོ་ད་མང་པོ་ཅིག་འདུག་ད་དེ་ངས་སྐད་མ་ཤེས། འདི་ཨ་ནུ་ར་དྷ་པུར་བྱས་ར། ཨ་ནུ་ར་དྷ་པུར་བྱས། འདི་རྗེས་ལ་ནི་གནས་ དེ་རྗེས་ནས་ཡ་ད་ཀན་ཏིང་ཟེར་ཡ་ད་འདྲ་བོ། ཀན་ཏིང་ཟེར་ཡ་དེ་སངས་རྒྱས་ཀྱི་ཚེམས་ཡོད་རེད། ཨོ་ལགས་སོ་ལགས་སོ། ད་ཁོ་རང་ཚོ་ད་འདི་གི་དེ་རེད། ད་བྱང་ཆུབ་མཆོད་རྟེན་འགྲོ་བས་ན་ང་ཚོ་ད་དམིགས་བསལ་གྱི་ཆོམས་ཆེན་ཞུས་ནས་འགྲོ་རྒྱུ་རེད་མི་ཚེ། རིམ་པ་གཉིས་གསུམ་ག་ཚད་ཡིན་ན་དེ་ཉེན་རྟོག་པ་གི་སྐོར་སྲུང་བྱས་ཏེ་བྱས་ལས་སླ་བོ་བཏང་གི་མི་འདུག་ཨོ་ལགས་སོ། ད་དེ་ཚོ་མཇལ་བྱས་མཇལ་ཁ་ཐོན་སྔོན་མ་འགྲོ་བླ་མ་དཔོན་པོ་ཆེ་ཡ་འགྲོ་མ་གཏོགས་ཡོད་མ་རེད། ད་ད་ལྟ་ཕྱིས་སུ་ང་ཚོ་དགེ་འདུན་པ་དེ་ཚོ་དེ་བཏང་དེ་འདྲས་བྱས་ད་དམིགས་བསལ་དམིགས་བསལ་བཏང་དེ་ཡང་ང་འོ་ད་ཡོད་མ་གཏོགས་མི་མང་ཡར་སླེབས་ཚར་བའི་སྐབས་སུ་དཀའ་ལས་ཁག་པོ་བྱས་རེད། ད་འདི་ཚོ་ནང་ནས་མཇལ་ཁག་པོ་རེད་ཤག་དེ་ཡང་སུ་ལས་སླ་བོ་མཇལ་ཆོག་ཆོག་རེད་མི་འདུག་ད་གཞན་པ་འདི་ཚོ་ནམ་རྒྱུན་འདྲ་བོ་རེད་ཤག་ཨ་ནི་དེ་ནས་ཡར་ད་ཀན་ཏིང་ལ་འགྲོ་དུས་ཀ་ཀན་ཏིང་ལ་ཡང་སངས་རྒྱས་ཀྱི་ཚེམས་ཡོད་ས་ཟེར་དེ་དཔེ་དམ་དྲག་རེད། ད་གིན་དེ་ནང་བཞིན་གྱི་ཕྱི་ནང་ད་དཔེར་ན་ཅ་ལག་དེ་ཚོ་ཡར་མར་དེ་ནང་ནང་འགྲོ་དུས་ང་ཚོ་ རེད་རེད་རེད། བརྟག་དཔྱད་བྱེད་ཀྱི་ཡོད། དེ་ནང་བཞིན་གློག་ནང་དང་ཚང་མ་ཆེན་དེ་འདྲས་འགྲོ་ཡ་མ་གཏོགས་དེ་ཡག་སུ་འགྲོ་ཆོག་ཆོག་མི་འདུག་ར་པར་རྒྱག་ཆོག་གི་འདུག་ག་ནས། པར་ང་ཚོ་དེ་དུས་གཅིག་རྒྱག་ཆོག་ཡ་འགྲོ་ཡིན་ས་ཚང་མ་རྒྱག་ཆོག་གི་ཡོད་མེད་ཤེས་མ་སོང་། ང་ཚོ་ཏིས་སི་ཏིས་སི་རྒྱག་དེ། ཡིན་ན་ཡང་ཚེམས་རང་ཡོད་ས་དེ་ལ་ཏིས་དཀའ་ལས་ཁག་པོ་ཅིག་འདུག་ད་འདི་གཉིས་པ་བྱས་ར་ལ་ཨ་ནུ་ར་དྷ་པུར་དེ་བྱང་ཆུབ་ཤིང་ཡོད་ས་བྱས། ཀན་ཏིང་དེ་ད་ དེ་གཡས་གཡོན་ལ་མང་པོ་འདུག་འདི་གཡོན་ལ་མང་པོ་འདུག་ར་ལ་ཨ་ནི། ད་དེ་མཉམ་དུ་ལ་གནས་རྩ་ཆེན་པོ་གསུམ་པ་དེ་ག་རེ་ད་ལྟ་འབྲི་རུ་མ་ལ་ཡ་དེ་ཡིན་ན། ད་དེ་ཡིན་ས་རེད། རེད་ལ་རེད་བ། ད་སྤྱིར་བཏང་གི་མཆོད་རྟེན་འགྲོ་ཁོ་ན་བ་ག་ས་ག་ལ་འདུག་ད་ལོ་རྒྱུས་ལྡན་པ་ད་ལྟ་འདི་ཚོ་རེད། ཨ་ནི་ད་རེད་ལ་ཨ་ནི་ད་ལྟ་རི་བོ་མ་ལ་ཡ་ཁྱེད་ན་ནིང་ལ་འོ་རེད་ད་རེད་ཕེབས་པ་ར་ལ་ས་དང་པོ་ཅིག་ཕེབས་ཡིན་དུས་ཙམ་པ། ད་རི་བོ་མ་ལ་ཡ་གི་ཕེབས་ཡིན་དུས་ཙམ་པ་ལ་ཕ་གི་ཐོག་ཁ་ནས་མཇལ་ཡིན་དུས་ཙམ་པ་ལ་ཁྱེད་ཀྱི་མཇལ་སྟངས་འདི་ཚོ་ཞུ་དགོས་ར་ལ་མཐོང་སྣང་འདི་ཚོ་རེད་མྱོང་ཚོར་དང་འདི་ཚོ་ཅིག་ཡོད་ར་ད་འདི་ཅིག་གཟིགས་སྟངས་འདྲ་བོ་དང་ག་འདྲ་འདྲ་བོ་བྱུང་ཡིན་འདི་ངོ་སྤྲོད་འདུག་ང་ཚོ་ཡང་དགོང་དག་འགྲོ་གི་ལས་སོ། དགོང་དག་དེ་ནས་གློག་ཚོ་བཞག་འདི་ཐག་ཉེ་བོ་འགྲོ་ཡ་མེད་བསམ་བསམ་འགྲོ། ལས་སླ་བོ་ཤོས་རེད་བསམ་བསམ་འགྲོ་བྱུང་སོང་། ད་དེ་ནས་དེ་ཉི་མ་ཆུ་ཚོད་12་རྗེས་ལ་ཡར་འགྲོ། ད་དེ་ནས་ཡར་དང་པོ་བརྒྱུད་རིམ་བརྒྱུད་ནས་ཡར་འགྲོ་གི་འདུག་དེ་ནས་གཞི་ནས་ཡར་མཇལ་ཡག་བྱེད་གི་འདུག་དེ་ནས་རི་གཟར་པོ་ཞེ་དྲག་རེད་འདུག་དངོས་གནས་བྱས་ན་ཧ་ལས་ཡ་རེད་ཤག་ད་དེ་ནས་ནམ་རྒྱུན་ཅིག་སོ་སོ་དང་པོ་གི་བསམ་ཚུལ་ལས་རྦད་ཅིག་འགྱུར་བ་བྱེད་ཡ། དེ་ནས་རིམ་པས་རིམ་པས་ཡར་འགྱུར་རི་རྩེ་གང་ཞིག་དེ་སྐབས་སུ་ལ་ཅིག་དངོས་གནས་དྲང་གནས་ཀྱི་ད་རི་རྒྱལ་ལྷུན་པོ་བས་ཀྱང་བརྗིད་ཆེ་གསུང་ཡ་ཅིག་འདུག་རྩེ་མོ་ཚངས་པའི་འཇིག་རྟེན་སྙིགས་པ་འདྲ་གསུང་ཡ་འདུག་ད་འདི་གང་སླེབས་ཚར་དུས་སྐབས་སུ་ལ་རི་སྤྱིར་བཏང་འདི་ཡིན་ཡང་རི་དཔེ་མཐོན་པོ་དེ་འདྲའི་མང་པོ་འདུག་དེ་འདྲའི་རེད་དེ་ཚང་མ་ནེམ་བསྡད་འགྱོ་རོ། རི་དེ་དཔེ་གཟི་བརྗིད་ཆེན་པོ་འདྲ་ཡིན་འགྱོ་རོ། དེ་འདི་སོ་སོ་གི་ད་ལྟ་དཔེར་ན་དམིགས་བསལ་གྱི་ཅིག་ལེའུ་བདུན་མ་རེད་ད་དེ་ཚོ་ལ་མང་པོ་མཇལ་ནས་མྱོང་ར། ད་དངོས་གནས་ཀྱི་ཅིག་ཟངས་མདོག་དཔལ་གྱི་རི་ཟེར་ཡ་དེ་ང་ཚོ་འཇིག་རྟེན་གྱི་སྣང་ངོ་ལ་དངོས་གནས་ཟངས་མདོག་དཔལ་ཟེར་ཡ་དེ་འདི་རང་ཡིན་རྒྱུ་རེད་ཟེར། རེད་རེད་རེད། དངོས་གནས་ཡིན་ས་རེད་བསམ་ས་འདྲ་བོ་ད་རེད། ང་ཚོ་མཐོན་པོ་མང་པོ་འགྲོ་མྱོང་རེད་དེ་རི་གཟི་བརྗིད་ཆེན་པོ་དེ་འདྲའི་དེ་ཕལ་ཆེར་མཇལ་མ་མྱོང་རེད། ལགས་སོ་ལགས་སོ། ཤར་ཕྱོགས་ཤེལ་དང་ལྷོ་ཕྱོགས་བཻ་ཌཱུརྱ་ནུབ་ཕྱོགས་རཱ་ག་བྱང་ཕྱོགས་ཨིནྡྲ་ནཱི་ལ་ཕྱི་ནང་མེད་པ་གསང་བའི་གཞལ་ཡས་ཁང་ཕོ་བྲང་ཁྱད་པར་ཅན་ལ་སོགས་པ་འདི་ཟེར་དུས་ཟངས་མདོག་དཔལ་རི་ཟེར་ཡ་དེ་དེ་འདྲའི་རང་ཡིན་རྒྱུ་རེད། ང་ཚོ་འཇིག་རྟེན་ནང་དེ་ལྷག་པ་དེ་དེ་རི་ཁྱད་པར་ཅན་གྱི་རེད་ཤག་བྱིན་རླབས་ཆེན་པོ་རེད། ལྷག་པར་དུ་དེའི་སྒང་ལ་ད་ང་ཚོ་དང་པོ་ཞེ་དྲག་རྒྱུས་ཡོད་མ་རེད་ག་རེ་ད་ཞབས་རྗེས་ཡོད་ཟེར་དུས་སྐབས་སུ་ལ་ད་ཁོ་རང་ཚོ་བུདྡྷ་གི་ད་ཞབས་རྗེས་ཟེར་གི་འདུག་རེད་ལ། འོ་དེ་འདྲའི་ཤྲཱི་པཱ་ད་ཟེར། ཤྲཱི་པཱ་ད་ཟེར་སངས་རྒྱས་ཀྱི་ཞབས་རྗེས་འགྲོ་ཚེ་དེ་ད་ང་རང་ཚོ་འགྲོ་ཅིག་ལས་དང་སྨོན་ལམ་འགྲོ་ཅིག་གུ་རུ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་སྤྱི་དང་ངོ་བོ་གཅིག་པ་རེད། རེད་ལ། ཡིན་ན་ཡང་ཡག་གི་ལས་ཚོ་ད་དེ་གདུལ་བྱ་གི་ཁྱད་པར་ཅན་ནི་གུ་རུ་རིན་པོ་ཆེ་རང་གི་ཞབས་རྗེས་རེད་བ་ཟེར་ཡང་འགྲོ། རེད་ལ། དེ་དངོས་གནས་དྲང་གནས་ཀྱི་ཅིག་བརྗོད་མི་ཤེས་པའི་ཚོར་བ་ཆེན་པོ་བྱུང་། ལྷག་པར་དུ་ང་ཚོ་ཡག་གི་ལ་ཚོགས་འཁོར་བསྐོར་ཡག་གི་གོ་སྐབས་འགྲོ་ར་སོང་། དེ་ནས་ཡང་ཚ་ཚ་དེ་ཚོ་གི་མ་ལས་ཁོང་རྣམ་པར་མཆོད་རྟེན་ཅིག་གནང་སོང་། དེ་འདྲའི་ཅིག་བྱེད་དུས་སྐབས་སུ་ལ་དངོས་གནས་ཅིག་བསམ་ཡུལ་ལས་འདས་པ་ལས་ཀ་རྐྱང་རྐྱང་འགྲུབ་སོང་། རེད་ལ་ར། དངོས་གནས་ལ་ཡིན་ད། དངོས་གནས་ཟེར་རེད། འདི་ནི་མར་ཕེབས་དུས་དཀའ་ལས་ག་འདྲ་འདུག་དེ། ད་ཡར་འགྲོ་བ་ལས་མར་ཐག་རིང་ཡང་འདུག་རེད་རེད། དཀའ་ལས་ཁག་འདུག་ཡར་འགྱོ་ཡ་དེ་ཚོ་ལ་དེ་ག་སྤྱི་བཏང་གི་དཀའ་ལས་ཡོད་ཡོད་རེད་དེ་ཞུ་སྣང་མ་སོང་། མར་ཡིན་དུས་སྐབས་སུ་ད་གིན་ཡར་འགྲོ་དུས་དེ་ག་ཐག་རིང་པོ་འགྲོ་ཡིན་ན་བསམ་ས་འདྲ་དངོས་གནས་ལས། རེད་བ། དེ་ནི་མར་བབས་ཡ་ལ་དཀའ་ལས་འདུག་བ་སྤྱི་བཏང་། དེ་དུས་ཁྱེད་རྣམ་པ་ཕེབས་ཀྱི་སྤྱིར་བཏང་གི་ཁོ་དུས་ཚོད་འགྲིག་ནས་འགྲོ་མ་རེད་དེ་ཚེས་10་ལ་ཁེལ་སོང་རེད། ཨོ་ད་རེད་རེད། འདི་གི་སྔོན་མ་གི་ད་ད་ལྟ་ཁ་སང་བོད་ཟླ་དང་པོ་གི་ཚེས་པ་10་ཉིན་མོ་ཏག་ཏག་ཁེལ་ཏེ་ཞིག་རེད་བ་ལ་ར། ང་ཚོ་ཞུ་ཞུ་ཅི་གང་ལྟ་ཡོད་མ་རེད། ད་དེ་དེ་ཉིན་མོ་ད་གཟའ་ཉི་མ་འགྲོ་ཧ་ལམ་ཁེལ་ས་རེད་ཡང་ད་གཟའ་ཉི་ད་མི་མང་པོ་ཞུ་ལོ་ཡ། རེད་བ། ལག་པ་ཟིན་གི་ཟིན་གི་འགྲོ་ནི་མ་གཏོགས་གི་ཅིག་ཏེ་བི་རྒྱ་རྒྱ་ན་པར་རྒྱག་ཡ་དེ་ཕལ་ཆེར་ད་དཀའ་ལས་ཁག་པོ་རེད། སྒང་སྒང་ནས་ཅིག་རྟེན་འབྲེལ་ཙམ་གྱི་རྒྱག་ཡིན། རེད་བ་ལ། དངོས་གནས་རེད་ཤག་ད་སྒང་སྒང་ལས་ཚོ་ནི་ང་ཚོ་ཚོང་ཁང་འགྲོ་ཁང་བྲིས་ལ་རེད་སོང་། རེད་ལ་རེད་བ། འདི་འདྲའི་དང་པོ་སྒང་སྒང་དེ་ཚོ་ལ་ཁོང་ཚོ་དེ་ག་ས་པར་རྒྱབ་ཆོག་མི་འདུག་ང་ཚོ་དེ་ཡ་སི་དེ་ཡ་སི་ད་མི་གཅིག་བརྒྱུད་ནས་ཡར་མ་ཚ་ཚ་ཚོ་བཞག་ཆོག་ཡ་རྒྱབ་ཆོག་ཡོད་ས་མ་རེད་བ། སྤྱི་བཏང་གི་ནང་ནང་གཟིགས་དང་ནང་དུ་ང་ཚོ་དེ་ནས་དེ་ཚོང་ཁང་འགྲོ་ཁང་ཚ་ཚ་ཚོ་བཞག་ཡ་སྐད་ཆ་ཁོ་མི་གཅིག་བརྒྱུད་ནས་ཡར་མ་འབྲེལ་བ་བྱེད་དུས་སྐབས་སུ་ལ་པར་དེ་ཚོ་རྒྱག་ཆོག་སོང་ཏེ་སི་རྒྱབ་ཅེས་སོང་། དགེ་འདུན་པ་ཚོ་སོང་རྗེས་ཕར་སོང་ཁོང་རྣམ་པ་གས་ཅིག་ཆང་འཐུང་སོང་ཡང་འགྲོ་ཟ་ཡ་བཏུང་ཡང་འགྲོ་གྲ་སྒྲིག་གནང་དེ་བྱེད་ཀྱི་འདུག་ཡང་ཁོང་ཚོ་ཡོད་ཅིག་བུད་མེད་ཟེར་ཡ་དེ་ཏེ་སི་ཞེ་དྲག་བརྩི་གི་མ་རེད། དེ་ང་ཚོ་ཅིག་བྱེད་བྱེད་ན་མི་སྐྱ་དང་དེ་ཚོ་ལ་མེད་ནི་མི་འདུག་ང་ཚོ་དེ་མེད་ཞུ་ཡ་ནི་ད་ལས་ཀ་དེ་ཚོ་ཚང་མ་བྱས་དེ་ནི་མ་ཐོག་རེད། ད་དེ་འདྲ་འདྲ་རེད་ལོ་དུས་འགྲོ། རེད་རེད། ལགས་སོ་ལགས་སོ། ཨ་ནི་དཔེ་མ་སྲིད་བཀའ་དྲིན་ཆེ། ནི་མ་ལ་ཡ་ལ་ནི་ཅིག་གི་ཕེབས་ནས་ཅིག་གི་མྱོང་ཚོར་ཡིན་ན་ཡང་ཅིག་གི་དངོས་གནས་ཧང་སང་ཡ་རེད་ཤག་ཨ་ནི་ད་སྤྱིར་བཏང་གི་ད་སུ་འདྲ་ཅིག་ཡིན་ན་འགྲོ་ཡ་ད་འགྲོ་ཐུབ་ས་རེད་བ། འགྲོ་ཐུབ་རེད། འགྲོ་ཐུབ་རེད། ཁོང་ཚོ་ཁོ་རང་ཚོ་ལུང་པ་གི་རྒན་གོག་དེ་ཚོ་འགྲོ་འགྲོ་བྱས་འདུག་འགྲོ་འདུག་རེད་བ་ལ། ད་ག་ལེ། ཡིན་ན་ང་ཚོ་ད་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་གྱི་ང་ཚོ་གི་ཉམས་ལེན་བྱེད་མཁན་ཟེར་བ་དེ་ཚོ་ཡོང་གི་མི་འདུག་ད་ངས་ཞུ་ཤེས་ཀྱི་མ་རེད། མང་པོ་ཅིག་ཕེབས་ཀྱི་ཡོད་ས་རེད་རེད་བ་ལ། ང་ཚོ་གི་མ་མཐོང་བྱས་ནས་མེད་མ་ཡིན་ཟེར་བ་ལ་ནི་ཤིན་ཅིག་ཕེབས་ཀྱི་ཡོད་ས་རེད། སོ་སོ་ཡང་ཐོས་རྒྱ་མཐོང་རྒྱ་ཆུང་དྲགས་ནས་མེད་ལབ་ན་འདི་ལོག་མ་རེད་བ། དེ་མ་གཏོགས་ཅིག་གི་མ་འོངས་པ་ད་དུང་ཅིག་མང་པོ་ཅིག་གི་ཕེབས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་ས་རེད་བ་ལ། དེ་འདྲས་ཀྱི་དཀའ་ལས་ཁག་པོ་དེ་ནི་མི་འདུག་རེད་བ། ཤྲི་ལང་ཀ་ལ། འདི་འདྲས་དེ་མ་རེད། ད་སྤྱིར་བཏང་གི་ཁོ་ཤིང་རྟ་མ་འདྲ་བའི་གནས་ཅིག་རེད། དེ་གི་ཁྱད་ཆོས་ཅིག་བརྗོད་ཀྱི་ཡོད་རེད། རེད་རེད། རེད་མ་གཏོགས་གི་ད། ད་ལྟ་ང་ཚོ་འགྲོ་ཚར་བའི་ཤུལ་ལ་ང་དང་འབྲེལ་བ་ཡིན་རྒྱུ་ཁོང་ཚོ་འགྲོ་དགོས་ཟེར་མཁན་མང་པོ་འདུག་རེད་རེད་རེད། དེ་ནས་ཡིན་ན་ང་ཚོ་ལས་ཀ་དེ་མང་པོ་ཅིག་བྱས་ཁོང་ཚོ་ཁྲིད་ད་དེ་གཉིས་ཡོང་གི་མི་འདུག་རེད། མ་འོངས་པ་ལ་ད་ག་འདྲས་རེད་དེ་ལྟ་ཡ་ཡིན། རེད་ལ་ནི་མ་འོངས་པ་ཚོས་ཀྱི་ད་ལྟ་མ་ཎི་དུང་སྒྲུབ་ཀྱི་ཚོགས་པ་དེ་འདྲ་ཡོད་རེད། ཚང་མ་ཁོ་རང་རོ་ཚང་མ་ནི་ཐང་ཁོང་ཚོ་ཡིན་ནས་ཅིག་སུ་དེ་འདྲས་ ཁོང་ཚོ་འགྲོ་དགོས་ཟེར་མཁན་མང་པོ་འདུག་ཁོ་ཐར་པའི་ས་བོན་བཞག་འགྲོ་གི་རེད། དངོས་གནས་ཚོགས་བསགས་ནས་ཚོམ་བུ་གཅིག་ཏུ་སངས་རྒྱས་ཤོག་ལབ་པ་ནང་བཞིན་ནི་ཐམས་ཅད་མཉམ་དུ་ཡག་པོ་ཡོང་གི་རེད་བ་ལ། རེད་རེད། རེད་རེད་རེད། དཔེ་མ་སྲིད་ད་རེས་དངོས་གནས་ཁྱེད་རྣམ་པ་ཚོ་གི་ད་ལྟ་ཕ་གི་ཀོ་ལོམ་བི་གི་ད་ལྟ་ཆོས་ཚོགས་ནང་ལ་གུ་རུ་དང་འདི་མོ་ཅིག་བཞེངས་ཡ་འདི་ཚོ་ཡིན་ན་ཧང་སང་ཡ་ཡག་པོ་བྱུང་ཤག་དེ་བཞིན་དུ་ད་ལྟའི་གི་འདི་གི་ཕྱག་ལས་འདི་ཚོ་ཡང་དཔེ་མ་སྲིད་ཡག་པོ་བྱུང་ཤག་ཨ་ནི་འདི་མི་སྲིད་གི་དཔེ་མ་སྲིད་བཀའ་དྲིན་ཆེ། མཉམ་དུ་འདི་ལ་ཕྱི་རིགས་ཀྱི་ནམ་རྒྱུན་དུ་ནས་ཁོ་རང་ཅིག་གི་བསྟན་པ་དང་སེམས་ཅན་ལ་ཁྱད་པར་དུ་འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ད་དངོས་གནས་མ་ཎི་དུང་སྒྲུབ་རེད། སིདྡྷི་དུང་སྒྲུབ་བསྙེན་ཆེན་འདི་འདྲའི་ད་འདི་གི་ཕྱག་ལས་རྒྱ་སྐད་དང་ཡི་གེ་ར་བོད་ཆོས་དང་རིག་གཞུང་སྐད་རིགས་དང་སྐད་དང་རིག་གཞུང་ཐམས་ཅད་ལ་ད་དངོས་གནས་དེ་འདྲའི་ལ་གནང་ཐུབ་པའི་དེ་དངོས་གནས་དཔེ་མ་སྲིད་ཧང་སང་ཡ་རེད་བསམ་གྱི་འདུག་ར། ང་རང་འདྲ་ཡིན་ཞིག་ན་ད་ཅིག་གི་ཡར་འཁྱམ་མར་འཁྱམ་ལེ་ལོ་གི་ཅིག་བ་གི་མི་འདུག་ར། བྱེད་དགོས་ཡ་བསམ་པ་ཡང་ལེགས་མི་འདུག་དངོས་གནས་རེད་བ། ད་ཀུན་སློང་ཡག་པོ་ཅིག་མེད་ནི་ཡིན་གྱི་རེད་རེད་བ་ལ། མེད་ས་དོ། ཨ་ནི་ད་གང་ལྟར་ཀྱང་དངོས་གནས་ཁྱེད་རང་གི་ཕྱག་ལས་དངོས་གནས་དེ་འདྲ་ཅིག་གནང་ཡ་རྗེས་སུ་ཡི་རང་ཞུ་ཡ་ཡིན། མ་འོངས་པ་ཡིན་ན་ཡང་ད་བསྟན་པ་དང་འགྲོ་བའི་དོན་ལ་བཅངས་པའི་གི་ཨ་ནི་ལྷག་བསམ་དང་ཨ་ནི་ལས་དོན་དངོས་གནས་བསམ་པ་ག་རེ་ཡོད་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་ཨ་ནི་མཛད་འཕྲིན་གོང་ནས་གོང་དུ་འཕེལ་བ། ཨ་ནི་ག་རེ་ཟེར་མ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་ཐོགས་པའི་མཛད་འཕྲིན་རྒྱ་ཆེན་པོ་གནང་ཐུབ་པར་ཤོག་ཞེས་ནས་ཨ་ནི་སྨོན་ལམ་ཞུ་བ་ཡིན། ཨ་ནི་དེ་དང་ལྷན་དུ་ཨ་ནི་ང་ཚོ་གི་དེ་རིང་གི་གཟིགས་མོ་བ་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་རྣམ་པ་ཚོ་གི་བརྙན་འདི་གཟིགས་གནང་བ་བཀའ་དྲིན་ཆེ། གཙོ་བོ་མི་རེ་རེ་ལ་ང་ཚོ་མི་ཚང་མ་ལ་ལོ་རྒྱུས་རེ་རེ་ཡོད་རེད། ཨ་ནི་དེ་ཚོ་ཡིན་ན་ཡང་གཅིག་གི་ག་རེ་ཟེར་འདིའི་སྟེང་ནས་སོ་སོ་ལ་བློ་སྐྱེད་རག་ཡ་ཅིག་དང་སློབ་སྦྱོང་ལེན་ཡ་ཅིག་ག་དེ་འདྲ་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་རེས་ཀྱི་བརྙན་འདི་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ནི་ཡང་བསྐྱར་ང་ཚོ་བརྙན་གཞན་དག་ཅིག་གི་སྒང་ནས་ཨ་ནི་ཡང་ང་ཚོ་གི་སྐུ་མགྲོན་གཞན་དག་ཅིག་གི་མཉམ་དུ་ལ་ཁོང་གི་ཡང་མི་ཚེ་གི་མྱོང་ཚོར་རེད། ཁོང་གི་ཕྱག་ལས་གནང་སྟངས་དེ་ཚོ་སྟེང་ནས་ཡང་ང་ཚོ་བརྙན་གཞན་པ་ཅིག་གི་ལམ་ནས་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་ནི་མཁན་པོ་ཅིག་ཨ་ཅེ་བསྟན་འཛིན་སྒྲོལ་ནི་ད་མང་པོ་ཅིག་གིས་མཁྱེན་ཡོད་རུང་ནི་དྲ་ནས་དེང་དུས་ཀྱི་སློབ་སྦྱོང་ཡོད་པ་ནང་ཆོས་དང་དེ་ནས་སུམ་རྟགས་དག་གསུམ་གང་གི་ཐོག་ལ་ཐོགས་པ་ཤོར་མེད་པ་ཧ་ལས་ཡག་གི་དེ་འདྲ་རེད། ཁོང་གི་ཅིག་ཡོན་ཏན་ཡོད་པ་ཙམ་མ་ཚད་པ་གི་ཅིག་ཁོང་གིས་ད་ལྟ་མཛད་པ་འཕྲིན་ལས་སློབ་སྦྱོང་གནང་སྟངས་དེ་ཚོ་རྒྱ་ཆེན་པོ་ཞེ་དྲག་རེད། དངོས་གནས་དེ་མ་འོངས་པ་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་དངོས་གནས་ཀྱི་བསྟན་པ་སྤྱི་དང་སེམས་ཅན་སྤྱི་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་རེ་བ་དང་སྨོན་ལམ་དང་། དེ་ནས་ལྷག་པར་དུ་ང་རང་ཚོ་གུ་རུ་རིན་པོ་ཆེའི་སྐུ་དེ་འདིའི་སྒང་ལ་གདན་འདྲེན་ཞུས་བྱས་ནས་འཛམ་གླིང་ཞི་བདེ་ཡོང་བ་དང་སེམས་ཅན་བདེ་སྐྱིད་ཡོང་བ་དང་སངས་རྒྱས་ཀྱི་བསྟན་པ་དར་བ་ནད་མུག་འཁྲུག་རྩོད་མུ་གེ་དམག་འཁྲུག་ལ་སོགས་པ་ཐམས་ཅད་ཞི་བ། དམིགས་མེད་རང་སར་ཞི་ནས་བསམ་པའི་དོན་ཐམས་ཅད་འབད་མེད་ཆོས་བཞིན་དུ་འགྲུབ་པའི་གི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་བ་དང་། དེ་ནས་བོད་ཀྱི་བླ་ཆེན་ཁག་གཙོས་པའི་གི་ཨ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་གི་བླ་ཆེན་ཁག་དང་བསྟན་པ་ལ་སེམས་ཅན་ཕན་ཐོགས་པ་དེ་དག་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་བཀྲ་ཤིས་སྨོན་འདུན་གྲངས་མེད་པ་ཞུ་ཡོད། བཀའ་དྲིན་ཆེ། བཀྲ་ཤིས་ལགས་སོ། ཐུགས་རྗེ་ཆེ། དེ་དེ་བཞིན་དུ་འགྲུབ་པར་ཤོག་ཟེར་བ། ཛ་ཡ་ཛ་ཡ་སུ་ཛ་ཡ་ཟེར། ཨ་བོ་ད་ན་ཡ་སོ་ཧ། ལགས་སོ། བཀྲ་ཤིས་པར་གྱུར་ཅིག་ལགས་སོ། མངྒ་ལམ།